ཡ། ཨོ་ཡ། ད་ང་ཚོ་འདི་མགོ་ཉག་པོ་འདུག་བསམ་སོང་། ཨོ་ཡ། ད་ང་ཚོ་རྩ་ཚིག་ཁ་སང་ད་བཟང་སྤྱོད་སྨོན་ལམ་དེ་གང་བྱེད་ད་ཚུར་མདོར་བསྡུས་ན་ཨ་ནི་གསུམ་ནང་འདུས་འགྲོ་གི་འདུག་བ། བཟང་སྤྱོད་སྨོན་ལམ་གྱི་རྒྱུ་བྱས། ཨ་ནི་བཟང་སྤྱོད་སྨོན་ལམ་དངོས་གཞི་བྱས། ཨ་ནི་ཁ་སང་མཇུག་ཕན་ཡོན། ཨོ་ཕན་ཡོན། ཨོ་དེ་འདྲ་བྱས་ནས་ད་གང་བྱེད། ཨོ་དེ་འདྲ་བྱས་ནས་གསུམ་ནང་འདུས་འགྲོ་གི་རེད། ད་དེ་བྱས། ད་ཁ་སང་རྒྱུ་ཟེར་དུས་སྒང་ལ་ད་བཟང་སྤྱོད་སྨོན་ལམ་གྱི་སྨོན་ལམ་གྱི་རྒྱུ་ཟེར་ཡ་དེ་ད་ཡན་ལག་བདུན་པ་དེ་རེད་ད། རེད་བ། ཡན་ལག་བདུན་པ་དེ་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ཡན་ལག་བདུན་ཡོད་པ། ཨོ་ཡན་ལག་བདུན་དེ་ཡག་པོ་ཅིག་ཨ་ནི་སྤུས་དག་པོ་ཅིག་བྱུང་བ་ཡིན་ན་ཨ་ནི་མ་འོངས་པ་ལ་སྨོན་ལམ་རྒྱག་དུས་ཨ་ནི་སྨོན་ལམ་དེ་ཚོ་སྨོན་ལམ་རྒྱག་དུས་ཨ་ནི་སྨོན་ལམ་དེ་དག་ཨ་ནི་ག་སོགས་ད་འགྲུབ་ཡག་ལ་ཨ་ནི་ནུས་པ་མཐུ་ཅན་དུ་བྱེད་ཀྱི་རེད། དེ་ཡིན་ཙང་ད་གལ་ཆེན་པོ་རེད་དོ། ཁོ་རྒྱུ། སྨོན་ལམ་དེ་འགྲུབ་ཡག་གི་རྒྱུ་རེད་ད། ཡང་དེ་ཡིན་ཙང་ད་དེ་རིང་ད་ཁ་སང་ང་ཚོ་བདུན་ཕྲག་སྔོན་མ་དེ་ལ་ཆོས་ཐུན་དང་པོ་དེ་ལ་ད་ཚིགས་བཅད་གཉིས་སོང་ད། ཚིགས་བཅད་གཉིས་སོང་ནས་ད་དེ་རིང་ཚིགས་བཅད་ག་ས་རེད། ད་ཁ་སང་འོ་རེད། ད་ཚིགས་བཅད་གཉིས་སོང་ནས་ད་དེ་རིང་ཚིགས་བཅད་གསུམ་པ་དེ་གང་སླེབས་དེ་ཡང་ཏག་ཏག་རེད། འོ་དེ་བྱས། ཨོ་ཡ། ད་ད་ལྟ་འདི་འདྲ་རེད། ད་དེ་ཡིན་ཙང་ད་ཚིགས་བཅད་གསུམ་པ་འདི། ཨོ་འདི་རེད་བ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། ཨ་ནི་ག་སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས་ཟེར། ཨོ་དེ་འདྲའི་ཚིགས་བཅད་འདི་རེད་ད། ད་དེ་སྙིང་དོན་དེ་ད་སྙིང་དོན་ཁོ་རང་ཡང་མང་པོ་ཞིག་ཆགས་བསྡད་འདུག་ངས། རྡུལ་ཕྲ་རབ་གཅིག་ཉིད་ཀྱི་སྟེང་ན་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཀྱི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་སངས་རྒྱས་རྣམས། རང་རང་གི་འཁོར་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་རྣམས་ཀྱིས་ཡོངས་སུ་བསྐོར་བའི་དབུས་ན་བཞུགས་པར་མོས་ཤིང་། ཨ་ནི་ཚུལ་དེ་ལྟར་དུ་ཆོས་ཀྱི་དབྱིངས་དེ་བཞིན་ཉིད་དམ། ནམ་མཁའི་གར་ཁྱབ་ཀྱི་ཞིང་རྣམས་ཐམས་ཅད་ཀྱང་རྒྱལ་བ་སྲས་དང་བཅས་པ་དག་གིས་ཡོངས་སུ་གང་བར་མོས་ནས་ཡིད་ཀྱིས་འདུད་ཅིང་ཕྱག་བགྱིའོ། ཨོ་དེ་འདི་རེད། ད་གང་ཅི་ཁ་སང་དང་པོ་དེ་ཚིགས་བཅད་དང་པོ་དེ་འདི་ཡིན་པ། ཨོ། ཨ་ཚ། ཚིགས་བཅད་དང་པོ་དེ་འདི་ཡིན་པ་ང་ཚོ། ག་ས། ལུས་ངག་ཡིད་གསུམ་ཐུན་མོང་གི་ཕྱག་ཟེར་ན་འདྲ། ལུས་ངག་ཡིད་གསུམ་བསྡོམས་པའི་སྒོ་གསུམ་བསྡོམས་པའི་ཕྱག་དེ་ཡིན་པ། དེ་འབྲི་བ་བྱེད། ད་གཉིས་པ་དེ་ཨེ་ནི་ལུས་ཀྱི་ཕྱག་དེ་རེད་ད། གཉིས་པ་ལུས་ཀྱི་ཕྱག། ཨོ་ད་གསུམ་པ་དེ་ཡིད་ཀྱི་ཕྱག་རེད་དོ། ཨོ་ཡ། ད་གསུམ་པ་ཡིད་ཀྱི་ཕྱག་དེ། ཨོ་ད་གསུམ་པ་ཡིད་ཀྱི་ཕྱག་དེ། ད་དེ་ཚིག་འགྲེལ་དེ་རེད་ད། ཨོ་རྡུལ་ཕྲ་རབ་གཅིག་ཉིད་ཀྱི་སྟེང་ན། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཀྱི། རྡུལ་ཕྲ་རབ་ཀྱི་གྲངས་ཇི་སྙེད་པ་དང་མཉམ་པའི་སངས་རྒྱས་རྣམས་རང་རང་གི་འཁོར་སངས་རྒྱས་ཀྱི་སྲས་ཏེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསྐོར་བའི་དབུས་ན་བཞུགས་པ་དག་ཏུ་མོས་པར་བྱ་ཞིང་། ཚུལ་དེ་ལྟར་དུ་ཆོས་ཀྱི་དབྱིངས་དེ་བཞིན་ཉིད་དམ། ནམ་མཁའི་གར་ཁྱབ་ཀྱི་ཞིང་རྣམས་མ་ལུས་པ། ཐམས་ཅད་ཀྱང་རྒྱལ་བ་སྲས་དང་བཅས་པ་དག་གིས་ཡོངས་སུ་གང་བར་མོས་ནས་ཡིད་ཀྱིས་འདུད་ཅིང་ཕྱག་བགྱིའོ། ཨོ་དེ་འདྲ་རེད། ད་དེ་ལ་ཡ། ད་ཚིག་འགྲེལ་དེ་འདྲ་རྒྱག་པའི་སྐད་ཆ་རེད་བ། ད་ཚིག་འགྲེལ་དེ་རོབ་ཙམ་རེད་སོ། ད་དམིགས་པ་བྱེད་སྟངས་དེ། ད་དམིགས་པ་བྱེད་སྟངས་དེ་ག་འདྲ་རེད་ཟེར་ན། དེ་དམིགས་པ་བྱེད་ཚུལ་ནི་ཟེར་དུས། དཔེར་ན་འཇིག་རྟེན་གྱི་ཁམས་འདིའི་ས་གཞི་བར་སྣང་ཐམས་ཅད་རྡུལ་ཕྲ་མོ། རྡུལ་ཕྲ་མོ་དག་གིས་ཡོངས་སུ་གང་ནས་ཡོད་ཀྱང་། ཉི་ཟེར་གྱི་རྡུལ་ལྟ་བུའི། ཉི་ཟེར་གྱི་རྡུལ་ལྟ་བུའི་གྲོགས། ཉི་ཟེར་ལྟ་བུའི་ཨེ་ནི་གྲོགས་མེད་པར་མིག་རྗེན་པར་སྣང་དུ་མེད་ལ། ཉི་ཟེར་དང་འཕྲད་པའི་ཚེ་རྡུལ་དཔག་ཏུ་མེད་པ་མཐོང་བ་ན། དེ་ལྟ་བུའི་རྡུལ་ཕྲ་མོ་རེ་རེའི་སྟེང་དུ་འཇིག་རྟེན་གྱི་ཁམས་ཀྱི་རྡུལ་གྱི་གྲངས་དང་མཉམ་པའི་སངས་རྒྱས་ལ་འཁོར་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པས་བསྐོར་བར་མོས་ཤིང་བསམ་ཞིང་། བསྐོར་བར་བསམ་ཞིང་བསྒོམ་པར་བྱའོ། ད་དེ་འདྲའི་ར་ཤ་ཨ་ལས་དང་པོ་ཕར་ཞིག་འགྲོ་བ་དང་ངས། ད་ཁ་སང་དང་པོ་འདི་ཡིན་པ་ང་ཚོ། ཁ་སང་དང་པོ་དེ། སངས་རྒྱས་ཕྱོགས་བཅུ་གི་སངས་རྒྱས་ལ་ནི་ཕྱག་འཚལ་བ་ད། ཕྱོགས་བཅུ་གི་སངས་རྒྱས་དངོས་སུ་བཞུགས་ཡོད་རེད། ཏན་ཏན་ཡོད་རེད་པ། ད་ང་རང་ཚོས་མ་མཐོང་བ་རེད་མ་གཏོགས། ཨ་ནི་ཕྱོགས་བཅུ་གི་སངས་རྒྱས་དེ་ག་སོ་ད་ང་ཚོ་ལ་རྟག་ཏུ་ཨ་ནི་ག་སོ་ད་ཐུགས་བརྩེ་བའི་ཨ་ནི་སྒོ་ནས་ང་ཚོ་ལ་གཟིགས་ཅིག་བཞུགས་ཡོད་རེད་པ། འོ་གཟིགས་ཅིག་བཞུགས་ཡོད་རེད། ཨ་ནི་ཡོད་པ་དེ་ལ་ཨ་ནི་ང་རང་ཚོ་གི་ཕྱག་འཚལ་ནས་ད། ཕྱག་འཚལ་བའི་མོས་པ་བྱས་ནས་ཕྱོགས་བཅུ་གི་སངས་རྒྱས་དངོས་ལ་ཨོ་ཕྱག་འཚལ་བའི་མོས་པ་བྱས། ཨོ་དེ་འདྲ་བྱས་ནས་ནི་ཕྱག་འཚལ་ཡ་དེ་རེད། དང་པོ་དེ་ཚིགས་བཅད་དང་པོ་དེ་རེད། ད་གཉིས་པ་དེ་ག་རེ། གཉིས་པ་དེ་ཨ་ནི་ག་ས་འདི་རེད། ད་ག་སོགས་རེད། ག་ས་གཉིས་པ་དེ་ད་མོས་པའི་གི་རེད། ད་མོས་པའི་སྟོབས་ཀྱིས། སོ་སོའི་དད་པ་བྱས་ནས་ད་མོས་པ་བྱས་ནས་ནི་སངས་རྒྱས་དངོས་སུ་དེ་ག་སོགས་ད་སོ་སོའི་མདུན་ལ་ཕྱོགས་བཅུ་གི་སངས་རྒྱས་ཡོད་པ་བསམ་བཏང་ནས་ཨ་ནི་དེ་ལ་ཕྱག་འཚལ་དེ་རེད་བ། འོ་ལུས་མང་པོ་སྤྲུལ། ལུས་དཔག་ཏུ་མེད་པ་སྤྲུལ་ནས་དེ་རྩ་ཚིག་དེ་ག་ས། དེ་ཞུ་བ། དེ་ཡིན་པ། བྱས་ཙང་ཡག་ཅིག་མ་འགྲོ་ན་རེད་མ་སོང་། འོ་དེ་འདུག་བ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འོ་དེ་བྱས་ཙང་ད་འོ་དེ་འདྲ་ཅིག་རྩ་བ་ཁོ་རང་ལྟ་ནས་བསམ་ཚུལ་གོ་བསྡད་ཡོད་རེད། འགྲེལ་པ་རྒྱབ་དུས་ནི། ཉག་ཉོག་རེ་ཆགས་བྱས་བ་བརླག་འགྲོ་ངེས་རེད་བྱེད་ཀྱི་རེད། རྩ་བ་ཁོ་རང་ནང་གཟིགས་དང་། ད་ངས་འགྲེལ་བཤད་རྒྱབ་ཚར་དུས་རྩ་བ་ཁོ་རང་ནང་གཟིགས་ན་གོ་བདེ་ཡ་ཡོད་རེད། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས་ཟེར་ན་སོ་སོའི་དད་པ་བྱས་ནས་ཨ་ནི་མོས་པ་བྱས་ན་ཨ་ནི་སངས་རྒྱས་དངོས་སུ་ཕེབས་ཀྱི་ཡོད་རེད། འོ་དེ་ཕེབས་པའི་མོས་པ་བྱས་ནས་ཕྱོགས་བཅུ་གི་སངས་རྒྱས་སོ་སོའི་མདུན་ལ་ཕེབས་ཁྲ་ལམ་མེ་ཕེབས་པའི་མོས་པ་བྱས་ནས་ཨ་ནི་དེ་ལ་ཨ་ནི་ལུས་རང་གི་ལུས་འདི་ད་གང་བྱུང་འཇིག་རྟེན་གྱི་ཁམས་ཀྱི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་ལུས་སྤྲུལ་ནས་སོ་སོའི་ལུས་དེ་སྤྲུལ་ནས་ཨ་ནི་ད་དེ་དག་གི་ཨ་ནི་བས་ད་མདུན་གྱི་ཨ་ནི་ད་སངས་རྒྱས་དེ་དག་ལ་ཨ་ནི་བས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ལ་ཕྱག་འཚལ་བའི་མོས་པ་བྱས་ཡ་དེ་རེད་དོ། བྱས་ཙང་ཡིད་ཀྱི་དེ་ད་ལྟ་དེ་མོས་པ་རེད། མོས་པ་ཡིད་བྱེད་རེད། ད་གིན་དང་ཚིགས་བཅད་དང་པོ་དེ་དངོས་གནས་ཁོ་རང་སངས་རྒྱས་ཕྱོགས་བཅུའི་སངས་རྒྱས་ཡོད་རེད་བ། འོ་དེ་དག་ལ་ཨ་ནི་ཕྱག་འཚལ་རེད་བ། ད་ད་ལྟ་ཚིགས་བཅད་གཉིས་པའི་དེ་སྐབས་སུ་ཨ་ནི་མོས་པ་ཡིད་བྱེད་ཀྱི་སྒོ་ནས་ཨ་ནི་མདུན་ལ་གསལ་བཏབ་ནས། ཨ་ནི་ཕེབས་རོགས་བྱེད་ཞུས་ནས་ད་དངོས་གནས་ཕེབས་ཀྱི་ཡོད་རེད། ཏན་ཏན་རེད། ཕེབས་ཀྱི་ཡོད་རེད། ཡིན་ན་མོས་པ་ཡིད་བྱེད་གཙོ་བོ་མོས་པ་ཡིད་བྱེད་རེད་བ། ཕེབས་ནས་ད་སོ་སོའི་གི་མོས་པ་བྱས་དད་པ་བྱས་ནས་མ་ཕེབས་ན་ཡང་ཨ་ནི། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས་ཟེར་དུས་ད་བྱང་ཆུབ་སེམས་དཔའི་སྨོན་ལམ་གྱི་སྟོབས་ཀྱིས་ཏན་ཏན་ཕེབས་ཀྱི་ཡོད་རེད་ད། འོ་བྱང་ཆུབ་སེམས་དཔའ་དེ་དག་གིས་ནི་དཔེ་ཐུགས་སྨོན་གནང་བྱས་ཨ་ནི་སེམས་ཅན་འདིའི་དོན་དག་ལ་ཨ་ནི་ཁོ་ཚོས་ད་ལྟ་བས་ད་ཁྱེད་རང་ཚོ་གདན་འདྲེན་ཞུ་གི་འདུག་ད་འདིའི་དོན་དུ་དེ་ནི་ཁ་སོ་རེད། འོ་འདིའི་དོན་དུ་ནི་ཕེབས་རོགས་གྱིས། འོ་དེ་དག་གི་དོན་དུ་ཕེབས་རོགས་གྱིས་ཟེར་ནས་བྱང་ཆུབ་སེམས་དཔའི་བཟང་པོ་སྤྱོད་པའི་སྨོན་ལམ་ཟེར་ན་མཁྱེན་སོང་ང་། འོ་བྱང་ཆུབ་སེམས་དཔའི་སྨོན་ལམ་གྱི་སྟོབས་ཀྱིས་ཨ་ནི་སངས་རྒྱས་དེ་དག་ཨ་ནི་སོ་སོའི་མདུན་ལ་ཕེབས་པར་མོས་པ་བྱས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཕེབས་པར་མོས་པ་བྱས། ཨ་ནི་དེ་སོ་སོའི་ལུས་དེ་ཡང་ལུས་གཅིག་མ་ཡིན་པ་ཨ་ནི་ལུས་པའི་འཇིག་རྟེན་གྱི་ཁམས་ཀྱི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་ལུས་སྤྲུལ་ནས་ཨ་ནི་དེ་དག་ལ་ཨ་ནི་ཕྱག་འཚལ་དེ་རེད་བ། འོ་དེ་དག་ལ་ཕྱག་འཚལ་བའི་མོས་པ་བྱས། འོ་དེ་འདྲ་རེད། ད་ཏག་ཏག་རེད་སོང་ཨ། དང་པོ་དེ་ཕྱོགས་བཅུའི་སངས་རྒྱས་ལ་ཕེབས་མ་དགོས་བྱས་ཁོ་རང་ཕྱོགས་བཅུ་ལ་བཞུགས་བསྡད་ཡོད་རེད་བ། དེ་ལ་ཕྱག་འཚལ། ཚིགས་བཅད་གཉིས་པ་དེ་མདུན་ལ་གདན་དྲངས་ནས་སོ་སོའི་མོས་པ་ཡིད་བྱེད་ཀྱི་སྒོ་ནས་གདན་དྲངས་ནས། སོ་སོའི་གདན་དྲངས་མ་ཐུབ་ན་ཡང་བྱང་ཆུབ་སེམས་དཔའི་སྨོན་ལམ་གྱི་སྟོབས་ཀྱིས་བཟང་པོ་སྤྱོད་པའི་སྨོན་ལམ་གྱི་སྟོབས་ཀྱིས་གདན་དྲངས་ནས། ཨ་ནི་དེ་དག་ལ་ཨ་ནི་ལུས་དཔག་ཏུ་མེད་པ་སྤྲུལ་ནས་ཨ་ནི་ཕྱག་འཚལ་དེ་རེད་སོང་ཨ། ད་དང་པོ་དང་གཉིས་པ་གཉིས་འགྲིག་སོང་ཨ། ད་གསུམ་པ་དེ་ངོ་བོ་ད་ཡིད་ཀྱི་སྒོ་ནས་ཕྱག་འཚལ་དེ་རེད་ད། འོ་དེ་རེད། ད་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། ད་འགྲེལ་བཤད་རོབ་རོབ་ཚར་སོང་ང་། ད་དེ་ལ་བློ་ལ་ལམ་སང་ཆ་བདེ་པོར་བརྗོད་མ་རེད། ད་ངས་ད་དེ་རྣམ་པ་ཚོ་ལ་ངས་འགྲེལ་བཤད་མདོར་བསྡུས་རེ་རྒྱག་འགྲོ་གི་ཡོད་རེད་མ་གཏོགས་ཅིག་འགྲེལ་བཤད་རེ་རེ་བྱས་ནས་ཚིག་རེ་རེ་བྱས་ནས་འགྲེལ་བཤད་རྒྱག་ན་ཕལ་ཆེར་ལོ་གཅིག་འགོར་ཡག་ཉེན་ཁ་ཡོད་ད་དངོས་གནས་རེད། ཡི་གེ་ཇི་སྙེད་སུ་དག་ཟེར་ཞིག་འདུག་གོ་དེ་ལ། ཇི་སྙེད་ཟེར་དང་ཨ་ནི་སུ་དག་ཟེར་དང་ཨ་ནི་ཐམས་ཅད་དང་མ་ལུས་དང་དེ་ཚོ་གི་འགྲེལ་བཤད་རེ་རེ་རྒྱག་ན་ཨ་ནི་ཡང་འགྲེལ་བཤད་རྒྱག་ཆེ་ཐག་ལ་ཆོད་བྱས། ཟླ་བ་ལྔ་དྲུག་དང་མ་མཐའ་རེ་ལོ་གཅིག་འགོར་ཡག་ཉེན་ཁ་ཡོད་རེད། བྱས་ཙང་ངས་ད་རྣམ་པ་ཚོ་ལ་མ་འབྲིང་འབྲིང་ཞིག་རྒྱག་རྒྱུ་འགྲོ་གི་ཡོད། ད་ཧ་ཅང་བསྡུས་པོ་བསྡུས་པོ་ཡོད་མ་ཡིན་པ་བྱས་འབྲིང་འབྲིང་ཞིག་རྒྱག་འགྲོ་གི་ཡོད། འོ་དེ་འདྲ་ཡིན་ཙང་ད་ད་ལྟ་དེ་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་དེ་འགྲེལ་བཤད་རོབ་རོབ་ཅིག་ཚར་སོང་ང་། ད་ཡིན་ནའི་ད་དཔེ་ཆ་ལ་མ་བལྟས་པ་བྱས་ནས་ཅིག་འགྲེལ་བཤད་རྒྱག་ཡིན་ན། ད་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་དུས་སྒང་ལ་རྡུལ་གཅིག་གི་སྟེང་དུ་ཟེར་ན་རྡུལ་ཕྲ་རབ་གཅིག་གི་སྟེང་དུ་ཟེར་བ་ད། རྡུལ་ཕྲ་རབ་ད་ད་ལྟ་འོག་འགྲེལ་བཤད་འོག་ལ་ཡོང་གི་རེད། རྡུལ་ཕྲ་རབ་ཟེར་དེ་འགྲེལ་བཤད་དེ། ད་རྡུལ་ཕྲ་རབ་ཟེར་ན་ད་ཨ་ལས་དཔེར་ན་འོ་རེད་ད། དེ་དུམ་དེ་ཡག་འདུག་དཔེར་ན་རྡུལ་ཕྲ་རབ་ཨ་ལས་ཕར་བཞག་སྤྱིར་བཏང་རྡུལ་ཅིག་བསམ་བཏང་ན། དཔེར་ན། དཔེར་ན་ང་ཚོ་ནམ་རྒྱུན་ད་ཤག་གི་ནང་ལ་ཁང་པའི་ནང་ལ་རྡུལ་གྱིས་ཁེངས་བསྡད་ཡོད། ད་དཔེ་རྡུལ་དེ་ཚོ་ཕར་རྡུལ་གྱིས་དཔེ་ཁ་སོ་དེ་ཕར་འགྲོ་ཚུར་འགྲོ་བྱེད་ཀྱི་དཔེ་རྡུལ་གྱིས་དཔེ་ཡོངས་སུ་ཁེངས་བསྡད་ཡོད་རེད་དེ། ང་ཚོའི་མིག་རྗེན་པ་དེ་གིས་མཐོང་ཐུབ་ཀྱི་ཡོད་མ་རེད། མཐོང་ཐུབ་ཀྱི་མ་རེད་བ། ད་ཉི་མའི་འོད་ཟེར་འདྲ་པོ་ཅིག་ཉི་མའི་འོད་ཟེར་འདྲ་པོ་ཅིག་ཨ་ནི་དཔེར་ན་ང་ཚོ་ཡོང་གི་ཡོད་བ། ང་ཚོ་ཉི་མ་ དེ་ད་སྡེ་བ་ལ་བསྡད་ཡོང་གི་མི་འདུག་རྒྱ་གར་ལ་བསྡད་དུས་ཨ་ནི་རྩིག་པའི་བར་ནས་སེར་ཀ་ཡོད་ན་སེར་ཀ་ནས་ཉི་མའི་འོད་ཟེར་ཤར་བསྡད་དུས་ཨ་ནི་དེ་ན་རྡུལ་མང་པོ་མཐོང་གི་འདུག་བ། འོ་དེ་ལ་ཉི་ཟེར་གྱི་རྡུལ་ཟེར་གི་རེད། དེ་ནས་གཞི་ནས་རྡུལ་མང་པོ་ཡོད་པ་མཐོང་གི་འདུག་བ། ཉི་མའི་འོད་ཟེར་དེ་གིས་ཨ་ནི་གྲོགས་བྱས་ནས་ཨ་ནི་ད་རྡུལ་དཔེ་རྡུལ་ཤུགས་ཀྱིས་དཔེ་འཚུབ་བསྡད་ཀྱི་འདུག་རྡུལ་འཚུབ་ཀྱི་དེ་བ་ང་ཚོ་མཐོང་ཐུབ་ཀྱི་འདུག་བ། མིག་རྗེན་པས་མཐོང་ཐུབ་ཀྱི་འདུག་བ། ད་དེ་འདྲའི་རྡུལ་གྱི་བསམ་སྟངས་ད། དངོས་གནས་བྱས་ན་ང་རང་ཚོ་འཇིག་རྟེན་ཁམས་འདི་ཡོངས་རྫོགས་དེ་འདྲའི་ཁེངས་ལ་ཡོད་རྡུལ། ཡིན་ན་ང་རང་ཚོས་མཐོང་ཐུབ་ཀྱི་མི་འདུག་བ། ད་གང་ཅི་ཡོད། དངོས་པོའི་གནས་ཚུལ་ལ་ཡོད་རེད། དེ་ཡོད་ཙང་དེ་འདྲའི་གི་རྡུལ་གཅིག་སྟེང་དུ་རྡུལ། ད་ད་ལྟ་འདི་དེ་འདྲའི་ཨ་ལས་དཔེ་མཚོན་བྱས་ན་རྡུལ་ཕྲ་རབ་མ་ལབ་པ་བྱས། དེ་འདྲའི་གི་རྡུལ་ཉི་ཟེར་གྱི་རྡུལ་ཕྲ་མོ་གཅིག་གི་སྟེང་དུ། ཨ་ནི་འཇིག་རྟེན་གྱི་ཁམས་ཀྱི་རྡུལ། འཇིག་རྟེན་གྱི་ཁམས་ཀྱི་རྡུལ་དང་མཉམ་པའི་ཨ་ནི་སངས་རྒྱས་གང་ག་དེ་སྒང་ལ་བཞུགས་པ་བསམ་བཏང་བ་ད། མཁྱེན་སོང་། ལས་སླ་པོ་ད་མི་འདུག་བ། དམིགས་པ་བྱེད་ལས་སླ་པོ་མི་འདུག་བ། ད་རྡུལ་རེ་རེ། རྡུལ་ཕྲ་མོ་ད་ད་ལྟ་ཉི་མའི་འོད་ཟེར་འདུག་ཤར་ཡོང་དུས་རྡུལ་དཔེ་འཚུབ་བསྡད་ཡོད་བ། རྡུལ་ཞེ་པོ་ཅིག་འཚུབ་བསྡད་དཔེ་རྡུལ་ཞེ་པོ་ཅིག་ཕར་འགྲོ་ཚུར་འགྲོ་བྱེད་བསྡད་ཡོད་བ། ད་དཔེ་ཁེངས་བསྡད་ཡོད་བ་ང་ཚོ་ཤར་ན། ད་དེ་འདྲའི་རྡུལ་ཕྲ་མོ་རེ་རེའི་སྒང་ལ་དེ་ནི་དཔེ་ཕྱོགས་བཅུ་གི་སངས་རྒྱས་གང་ག་འཇིག་རྟེན་གྱི་ཁམས་ཀྱི་རྡུལ་དང་རྡུལ་གྱི་གྲངས་དང་མཉམ་པའི་སངས་རྒྱས་གང་ག་བཞུགས་པ་བསམ་བཏང་བ་ད། ད་རྡུལ་རེ་རེ་སྒང་ལ་རེད་ད། ད་རྡུལ་ཉི་ཟེར་གྱི་རྡུལ་རེ་རེ་སྒང་ལ། ད་ཉི་ཟེར་གྱི་རྡུལ་ནི་མར་ཆུང་རུ་འགྲོ་ན་རྡུལ་ཕྲན་ཟེར་གྱི་རེད་བ། ད་རྡུལ་ཕྲན་དེ་དུམ་བུ་བདུན་ལ་བཏང་ན། འོ་རེད་ཨ་ལེ་གོ། འོ་རེད་ད་དེ་འདྲ་རེད་ཟེར། རྡུལ་ཕྲན་དེ། འོ་རེད་མ་གཞི་དེ་འགྲེལ་བཤད་ཞུ་ལ་ཡོང་གི་རེད། རྡུལ་ཕྲན་ཟེར་དང་རྡུལ་ཕྲ་རབ་གཉིས་ཁྱད་པར་ཡོད་རེད་ད། རྡུལ་ཕྲ་རབ་ཟེར་དུས་ད་རྡུལ་གྱི་ནང་ནས་ཕྲ་ཤོས་དེ་རེད་བ། ཕྱོགས་ཀྱི་ཆ་ཕྱེ་ཡ་མེད་མཁན་དེ། འོ། ཆ་ཤས་ཕྱེ་ཡ་མེད་མཁན་ད་ཚན་རིག་བྱས་ན་ཕྱེ་ཡ་ཡོད་རེད་ད། ད་ང་རང་ཚོ་ནམ་རྒྱུན་ཚན་རིག་དང་དེ་འདྲས་ཀྱི་མ་བརྟེན་པ་ང་རང་ཚོ་མི་རང་ག་བ་གཅིག་གིས་ཕྱེ་བ་བྱུང་ན་ཁག་པོ་རེད། ཕྱེ་ཐུབ་མ་རེད། ད་ཚན་རིག་གིས་བྱས་ན་ད་ད་ལྟ་རྡུལ་དེ་ང་ཚོའི་རྡུལ་ཕྲ་རབ་ང་ཚོའི་གཞུང་ནས་བཤད་པའི་ནང་པའི་གཞུང་ནས་བཤད་པའི་རྡུལ་ཕྲ་རབ་དེ་ཕྲ་མོ་ག་གེ་མ་རེད། རགས་པ་རགས་པ་རེད། ཁོ་ཚོ་དཔེ་ཞེ་པོ་ཕྲ་མོ་འགྲོ་ཡ་འདུག་བ། ད་གང་ཅི་ང་རང་ཚོ་ནང་པའི་གཞུང་ནས་བྱས་ན་དེ་རྡུལ་དེ་རྡུལ་ཕྲན་ཕྱོགས་ཀྱི་ཆ་མེད། དོན་དག་འོག་མ་གི་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཟེར་གི་རེད། འོ་དེ་འདྲའི་དེ་ཕྱོགས་ཆ་ཕྱེ་ཡ་ཡོད་མ་རེད། ཁོ་དཔེ་ཕྲ་ཤོས་དེ་རེད། ད་དེ་འདྲའི་བདུན་ལ་ཨེ་རྡུལ་ཕྲན་གཅིག་ཟེར་གི་རེད། རྡུལ་ཕྲན་བདུན་ལ་ཨེ་ནི་ཆུ་རྡུལ་གཅིག་ཆུ་རྡུལ་བདུན་ལ་གླང་རྡུལ་གཅིག་ཡིན་པ་རེད། གླང་རྡུལ་གཅིག་གླང་རྡུལ་བདུན་ལ་རི་བོང་གི་རྡུལ་གཅིག་རི་བོང་གི་རྡུལ་བདུན་ལ་ཉི་ཟེར་གྱི་རྡུལ་གཅིག་ཟེར་དེ་འདྲ་རེད། རེད་བ། ག་ས། སྐད་ཅིག་ཕྲ་རགས་རྡུལ་དང་ནི། རྡུལ་ཕྲན་དག་ནི་དེ་བཞིན་དུ། ལྕགས་ཆུ་ལྕགས་ཆུ་ལྕགས་ཆུ། རི་བོང་། ལུག་དང་གླང་ཟེར། མར་ད་གིན་ནོར་བཞག་ལྕགས་བྱས། ཆུ་རེད། དེའི་ཤུལ་ལ་ཆུ་རྡུལ། དང་པོ་ལྕགས་རྡུལ་བྱས། དང་པོ་ཨ་ལས་རྡུལ་ཕྲ་རབ། རྡུལ་ཕྲ་རབ་བྱས། དེའི་ཤུལ་ལ་རྡུལ་ཕྲན་བྱས། ཨ་ནི་ལྕགས་བྱས། ལྕགས་ཆུ་བྱས། ལྕགས་རྡུལ་བྱས། ཨ་ནི་ཆུ་རྡུལ་བྱས། ལྕགས་ཆུ། རི་བོང་གི་རྡུལ་བྱས། ཨ་ནི་ལྕགས་ཆུ་རི་བོང་ལུག་དང་ལུག་གི་རྡུལ་བྱས། ཨ་ནི་གླང་གི་རྡུལ། གླང་གོག་གི་ད། གླང་གི་རྡུལ་ཟེར་དེ་ལ། གླང་གོག་ཟེར་དེ་གླང་དེ་རེད། གླང་གི་རྡུལ། ཨ་ནི་ལྕགས་ཆུ་རི་བོང་ལུག་དང་གླང་། ཉི་ཟེར་རྡུལ་དང་ཟེར། ཨ་ནི་དེ་ནས་ཨ་ནི་ཉི་ཟེར་རྡུལ་ཟེར་དེ་ཆགས་རེད། ད་ཉི་ཟེར་ཟེར་དེ་རགས་པ་རགས་པ་དགའ་རོགས་རགས་པ་རེད་ད། ད་ང་རང་ཚོ་མཐོང་ཐུབ་མི་འདུག་བ། ཉི་མའི་འོད་ཟེར་མེད་ན་མཐོང་ཐུབ་མི་འདུག་བ། འོ་དེ་འདྲ་བྱས་ནས། འོ་ད་ག་ཅི་ད་རྡུལ་ཕྲ་ད་རོབ་རོབ་ཞུས་ཚར་ཡིན་ཙང་ད་རྡུལ་ཕྲན་ལ་སྦྱར་ནས་རྡུལ་ཕྲན་ག་ས་རྡུལ་ཕྲན་མ་ཉི་ཟེར་གྱི་རྡུལ་ལ་དཔེ་སྦྱར་ནས་རོབ་རོབ་ཅིག་ཞུས་ཡིན་ཙང་ད་རྡུལ་ཕྲ་མོ་སྒང་ལ་མར་འགྲོ་ནས་ཕྱོགས་ཀྱི་ཆ་ཕྱེ་ཡ་མེད་པའི་རྡུལ་ཕྲ་མོ་དེ་སྒང་ལ་མར་ཕྱིན་ནས་འོ་དེ་འདྲའི་རྡུལ་ཕྲ་མོ་ཅིག་སྒང་ལ་ཨ་ནི་འཇིག་རྟེན་གྱི་ཁམས་ཀྱི་རྡུལ་གྱི་གྲངས་དང་མཉམ་པའི་སངས་རྒྱས་བཞུགས་པ་བསམ་དང་། ད་རྡུལ་རེ་རེའི་སྒང་ལ་དཔེ་སངས་རྒྱས་གྲངས་མེད་བཞུགས་པ་བསམ་དང་། ད་གང་ཅི་རྡུལ་ཕྲན་རེ་རེ་སྒང་ལ། འོ་དེ་རེད། རྡུལ་གཅིག་སྟེང་ན། དེ་ཐོག་རྡུལ་ཕྲ་རབ་གཅིག་གི་སྟེང་ན་རྡུལ་སྙེད་ཟེར་ན། འཇིག་རྟེན་གྱི་ཁམས་ཀྱི་རྡུལ་ཇི་སྙེད་ཡོད་པ་དེ་དག་གི་གྲངས་དང་མཉམ་པ་ཟེར་བ་རེད། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། དེ་ཚིག་དེ་ལས་སླ་པོ་རང་ཡོད་མ་དང་འགྲེལ་བཤད་རྒྱབ་དུས། རྡུལ་གཅིག་སྟེང་ན་རྡུལ་སྙེད་ཟེར་དུས་སྒང་ལ། འཇིག་རྟེན་གྱི་ཁམས་ཀྱི་རྡུལ་གྱི་གྲངས་དང་མཉམ་པ། འོ་དེ་ཟེར་བ་གྲངས་དང་མཉམ་པ་ཟེར་བ་དོན་དག་ལ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག་ཟེར་ན། ད་སངས་རྒྱས་གཅིག་པོ་མ་ཡིན་པ་བྱས་སངས་རྒྱས་དེ་ཚོ་རེ་རེ་ལ་ཡང་འཁོར་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པས་བསྐོར་ཏེ་བསྐོར་ནས་བཞུགས་པའོ། དེ་འདྲའི་བསམ་སྟངས་བ་རེད། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག་དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ་ཟེར་ན། ད་ཆོས་ཀྱི་དབྱིངས་ཟེར་ན་ཆོས་དབྱིངས་ཟེར་དེ་ཅིག་ག་ས་ག་ལ་ཁྱབ་བསྡད་ཡོད། ད་ཆོས་དབྱིངས་ཀྱིས་མ་ཁྱབ་ཡོད་མ་རེད་བ། ད་ཆོས་དབྱིངས་ཀྱིས་ཁྱབ་ཟེར་ན་འདྲ། ནམ་མཁའི་གར་ཁྱབ་ཟེར་ན་དོན་དག་གཅིག་པ་རེད། འོ་ད་ན། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། ད་རྡུལ་ཕྲ་མོ་རེ་རེ་གི་སྒང་ལ་ཨ་ནི། ཕྱོགས་བཅུ་གི་སངས་རྒྱས་གང་ག་བསམ་བཏང་ནས། ད་དཔེ་ཤ་དེ་གང་ག་དཔེ་དེ་ད་དངོས་གནས་དྲང་གནས། ཕྱོགས་བཅུ་གི་སངས་རྒྱས་ ད་རྡུལ་ཕྲ་མོ་རེ་རེ་སྒང་ལ་ཕྱོགས་བཅུའི་སངས་རྒྱས་ཡོད་ད། ད་ག་ཚོད་རེད། ད་དེ་ཨ་ནི་ཕར་ཕྱིར་བཏང་ནས་ཨ་ནི་འགྲོ་རང་འགྲོ་བྱས། དེ་ནས་མར་དེ་ད་ཁེ་ན་ཌ་ཡོངས་རྫོགས་བྱས། དེ་ནས་མར་དེ་ཕར་ཕྱིར་བྱས་ཨ་རི་རེད། ཨ་ནི་དེ་ནས་མར་འཇིག་རྟེན་ཁམས་གང་ག་ལ་གང་བ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ་ཟེར་དུས་སྒང་ལ་ཆོས་དབྱིངས་ཀྱི་གར་ཁྱབ་ལ། གར་ཁྱབ་ཀྱི་ཨ་ནི་ད་ས་ལ། ཨ་ནི་དེ་ནང་བཞིན་བསམ་བཏང་ཟེར་ད། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས་ཟེར་དུས་ཨ་ནི་མོས་པ་བྱེད་ཤོག་ཨོ་རྒྱལ་བ་དག་གིས་ཟེར་ན་སངས་རྒྱས་རེད་བ། སངས་རྒྱས། ཨོ་སངས་རྒྱས་དང་ཨ་ནི་དེའི་སྲས་དང་བཅས་པ་གིས་གང་མོས་པ་བྱེད་ཤོག་ཟེར། ཨོ་དེ་འདྲ་བྱས་ནས་མོས་པ་བྱེད་ཀྱི་ཡིན། མོས་པ་བྱས་ནས་ནི་ངས་ཕྱག་འཚལ་གྱི་ཡིན་ཟེར་ད། དེ་རེད་བ། འདུས་བྱས་དག་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། ཨོ་ད་དེ་རེད། ཨོ་མོས་པ་བྱས་ནས་ད་ཡིད་ཀྱི་ཕྱག་དེ་ལ་ཨ་ནི་ད་ག་སོང་ད། དད་པ་བྱེད་ཡ་དེ་ད་དེ་ལ་དད་པ་བྱེད་ཡ་དེ་རེད། ཡིད་ཀྱི་ཕྱག་ཟེར་ན་ཁ་སང་ངེས་མ་ཡིན་པ། ལུས་ཀྱི་ཕྱག་ཟེར་ན་མགོ་སྒུར་སྒུར་བྱས་པ་ཡན་ཆད། ལག་པ་ཐལ་མོ་སྦྱར་བ་ཡན་ཆད། ཨོ་དེ་ཚོ་གང་ག་ཨ་ནི་ཡན་ལག་ལྔ་ཡི་ཕྱག་དང་དེ་ཚོ་གང་ག་ཕྱག་ཡིན་པ། ཨ་ནི་ཡིད་ཀྱི་ཕྱག་ཟེར་ན་ནི་ཨ་ནི་དད་པ་བྱེད་ཡ་དེ་ཡིན་པ། ཡོན་ཏན་དྲན་ནས་དད་པ་བྱེད་ཡ། ཨོ་ད་རྡུལ་རེ་རེ་གང་སོ་སོའི་ཤག་དེ་གང་ག་དེ་འདྲའི་བསམ་སྟངས་དེ་ད་ནུས་པ་ག་ཚོད་ཆེན་པོ་ཆགས་སོང་། རེད་བ། འདུས་བྱས་དག་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ་ཟེར་ན། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་ནི་རྒྱ་ཆེ་བོ་ཞེ་པོ་ཆགས་སོང་བ་ད། ད་ག་ཚོད་ནུས་པ་འདུག་ཡ་ད་ཚིག་འདི་གཅིག་པོ་འདོན་ནས་སུ་འདི་གཅིག་པོ་བསགས་ད་ག་ཚོད། དཔེ་རེད་དཔེ་དཔེ་དཔེ་རེད་བ། སྡིག་པ་ཞེ་པོ་དག་གི་འདུག་བ། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དང་། ཨ་ནི་ག་ཚ། དེ་ཡིས་བཟང་པོ་སྤྱོད་པ་འདི་བརྗོད་ན། དེ་དག་མ་ལུས་ཡོངས་སུ་བྱང་བར་འགྱུར། ག་འདྲ་འདུག་བཟང་སྤྱོད་སྨོན་ལམ་གྱི་ད་ཕན་ཡོན་ག་འདྲ་འདུག་མཚམས་མེད་ལྔ་བྱས་པ་དེ་དེ་ཚོ་ཡོད་པའི་དག་གི་ཡོད་གསུངས་དང་བཟང་སྤྱོད་སྨོན་ལམ་གྱི། འོ་དེར་དཔེ་མི་སྲིད་པའི་ད་དངོས་གནས་བཟང་སྤྱོད་སྨོན་ལམ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད། དེ་འདྲ་ཡིན་ཙང་ང་ཚོ་སེ་ར་བྱེས་ཀྱི་ད་ལྟ་བཟང་སྤྱོད་ཆེན་མོ་ཟེར་ཡ་ཅིག་ཚོགས་ཡ་ཅིག་ཡོད་རེད། འོ་ད་དེ་མི་ཨ་ནི་སེ་ར་རྗེ་བཙུན་རིག་པའི་དབང་ཕྱུག་སེ་ར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་དགོངས་རྫོགས། ཨོ་དགོངས་རྫོགས་མཆོད་འབུལ་རེད་ད། ཨོ་འདི་རེད། དུས་མཆོད་རེད་དུས་མཆོད། ཨོ་ད་འདི་ཁོང་དགོངས་པ་རྫོགས་རེད་བ། ཁོང་ཨ་ནི་ད་བོད་ཟླ་11པའི་ཚེས་19ལ་དགོངས་པ་རྫོགས་རེད་བ། དེ་19མཆོད་པ་ཟེར་དེ་ཡིན་པ། 19མཆོད་པ་དེ་རེད་བ། ད་དེ་ནས་བདུན་ཚིགས་དང་པོ་དེ་ལ་ཨ་ནི་25ཉིན་ཀ་དེ་ནས་19ནས 20 21 22 23 ཨོ་དེ་ནས་ད་གང་ཅི་25ཉིན་ཀ་ཨ་ནི་བཟང་སྤྱོད་སྨོན་ལམ་དེ་ཚོགས་རེད་ད། 1544ལ་བཟང་སྤྱོད་ཆེན་མོ་གི་སྲོལ་དུ་བཙུགས་གནང་རེད། པཎ་ཆེན་བདེ་ལེགས་ཉི་མ་གིས། ཨོ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་སློབ་མ་ཨ་ནི་པཎ་ཆེན་བདེ་ལེགས་ཉི་མས་ཨ་ནི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དུ་དེ་ནས་ད་ཐུགས་སྨོན་གནང་བྱས་ཨ་ནི་ད་མཆོད་པ་དཔེ་ཞེ་པོ་ཅིག་མཆོད་པ་རྒྱ་ཆེན་པོ་ཕུལ། ཨ་ནི་བཟང་སྤྱོད་སྨོན་ལམ་ཅིག་ལ་འབུམ་ཐེར་འདོན་པ་ཡིན་གསུངས་ད་དེ་དུས། འབུམ་ཐེར་འདོན་ཡག་གི་དེ་དུས་ནི་སྲོལ་བཙུགས་གནང་འདུག་བ། ཨོ་1544། ད་དགོངས་པ་རྫོགས་རེད་བ། དེ་དུས་རྗེ་བཙུན་ཆོས་ཀྱི་རྒྱལ་མཚན་འཁྲུངས་ཡག་དེ་1469ལ་འཁྲུངས་ཡིན་ས་ཡོད། 1469བྱས་ཨ་ནི་དགོངས་པ་རྫོགས་ཡག་དེ་ཨ་ནི་ཁོང་ཨ་ནི་སྐུ་ཚེ་མཐར་ཕྱིན་པ་རེད་ད། 76ལ། 76། ཁོང་ག་ས་དགུང་ལོ་76བཞེས་དུས་ཨ་ནི་དགོངས་པ་རྫོགས་པ་རེད་ད། ཨོ་རྫོགས་ནས་ད་གང་ཅི་བཟང་སྤྱོད་སྨོན་ལམ་ཟེར་དེ་ཞེ་པོ་རྩ་ཆེན་པོ་ཡོད་པ། ང་ཚོ་སྔོན་མ་ཞོགས་སྔ་ཇ་ཟེར་ཚོགས་ཡ་རེད། དེ་ནས་ད་གང་ཅི་ཚོགས་ཐེངས་བཞི་ཚོགས་ཡོད་པ། ཧ་ལས་པ་རེད། ཧ་ལས་པ་ཧ་ལས་པ། ད་དེ་དུས་སྒང་ལ་བཟང་སྤྱོད་ཞེ་པོ་ཞིག་འདོན་གི་ཡོད་པ། ཨོ་བཟང་སྤྱོད་དཔེ་ད་བཏང་འདོན་གི་རེད། ཨ་ནི་ད་ག་ནང་བཞིན་ད་དེ་དུས་སྒང་ལ་དེ་དུས་ཁྱེད་རང་ཚོ་ད་གཞོན་པ་ཚོ་གི་ཞེ་དྲག་དོ་སྣང་ཡོད་རྒྱུ་མ་རེད་མ་གཏོགས་ཅིག་ཨ་ནི་དངོས་གནས་དྲང་གནས་ད་དེ་གསང་བ་འདུས་པའི་སྨོན་ལམ་དེ་ཞེ་པོ་ཞིག་འདོན་གི་རེད་ད། གསང་བ་འདུས་པའི་སྨོན་ལམ་དེ་དཔེ་བྱིན་རླབས་ཆེ་མདོག་ཁ་པོ་ཞེ་པོ་ཅིག་རེད། དེ་དུས་ང་ཚོ་གསང་བ་འདུས་སྨོན་ལམ་གྱི་དོན་དག་ཤེས་ཀྱི་ཡོད་མ་རེད་བ། ད་ད་ལྟ་ཤེས། ད་ཕྱིས་སུ་ཤེས་པ་རེད་མ་གཏོགས་ཤེས་ཀྱི་ཡོད་མ། ད་དེ་དོན་དག་དེ་ཤེས་ན་སྒོམ་རྒྱག་རེད། དངོས་གནས་ག་འདྲ་ཡག་པོ་འདུག་སྒོམ་རྒྱག་ཅིག་ཨ་མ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 ་བསྐྱེད་རྫོགས་ཡོངས་རྫོགས་ཡོད་ད། གསང་འདུས་སྨོན་ལམ་ནང་ཞེ་པོ་རྩ་ཆེན་པོ་རེད་ད། ཨོ་ད་བསྐྱེད་རྫོགས་ཡོངས་རྫོགས་ལ་བཤར་སྒོམ་བྱེད་ཆོག་གི་རེད། གསང་འདུས་སྨོན་ལམ་ཐོག་འདོན་པ་ཡིན་ན། ཨོ་གསང་འདུས་སྨོན་ལམ་ཅིག་ཏུ་གསུང་གི་རེད་དེ། བཟང་སྤྱོད་ཆེན་མོ་སྒང་ལ། ཕལ་ཆེར་སྔ་ཇ་དེ་གི་སྔ་ཇ་དེ་ཨ་ནི་ང་ཚོ་ཆུ་ཚོད་5པ་ཡོལ་ཟེར་བ་ཅིག་ལ་ནི་ཆབ་གསང་ཅིག་ནི་ཕེབས་ཀྱི་ཡོད་པ། ཨོ་ཆབ་གསང་སྐུ་གསང་ཕེབས་ཀྱི་ཡོད་པ། ཨ་ནི་ཕེབས་ཀྱི་རེད། ཨོ་དེ་མ་དེ་ངས་ཟེར་བ་ཅིག་ལ་བཟང་སྤྱོད་སྨོན་ལམ་ག་ས་བཟང་སྤྱོད་ས་དེ་གསང་འདུས་སྨོན་ལམ་དེ་འདོན་གྱི་ཡོད་དྲན་གྱི་འདུག་ད་གསལ་པོ་དྲན་གྱི་མི་འདུག་ད། ཨོ་དེ་འདྲ་བྱས་ན་གང་བྱས་ད་བཟང་སྤྱོད་སྨོན་ལམ་དེ་ཞེ་པོ་རྩ་ཆེན་པོ། ཨོ་རྗེ་བཙུན་ རྗེ་བཙུན་ཆོས་རྒྱལ་མཚན་གྱིས་ནི་དགོངས་རྫོགས་ལ་ཡང་བཟང་སྤྱོད་སྨོན་ལམ་དེ་བཙུགས་གནང་འདུག་བ། དེ་དགོས་པ་འདུག་བ། འོ་ད་འདྲ་འདུག་འོ་ད་ལྟ་བྱས་ཙང་ངས་ད་ལྟ་ཞུས་སོང་ང་། བཟང་སྤྱོད་སྨོན་ལམ་གནང་འདུག་བ། ཕན་ཡོན་གནང་འདུག་བ། འོ་མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས་སོ། ད་མཚམས་མེད་ལྔ་བྱས་པ་དེ་ཚོའི་འོ་དེ་སྡིག་པ་དེ་དག་གི་ཡོད་སོང་། ད་དེ་ཞེ་པོ་རྩ་ཆེན་པོ་རེད་འདུག་ཨ་ནི་སོ་སོ་དངོས་གནས་འདོན་དུས་སྒང་ལ་ག་འདྲས་ཨ་མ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 ། ཨ་ནི་དད་པ་ཤུགས་ཆེན་པོ་བྱས་ན་ཨ་ནི་དེ་རྐྱང་གི་སྡིག་པ་མང་ང་དག་གི་རེད། ད་ཚེ་འདི་ལ་སྡིག་པ་ག་ཚོད་བསགས་ཡོད་རེད་བ། དེ་ཆ་ཚང་དག་འགྲོ། ད་མཚམས་མེད་ལྔ་གི་སྡིག་པ་དག་ན་ཨ་ནི་སྡིག་པ་དེ་ལས་ཆེ་བ་སྡིག་པ་མེད་བ་ད། རེད་བ། འོ་དེ་འདྲ་རེད། འོ་དེ་འདྲ་བྱས། ད་དེ་ནས་ག་འདྲ་ས། ད་ད་ད་རེད་སོང་། ད་དེ་གསལ་པོ་ཆགས་སོང་ང་། ད་དེ་འདྲ་བྱས། ད་དེ་ནས་མ། གསུམ་པ་དེ་འགྲིག་སོང་ང་། འོ་དེ་རེད། བྱས་ཙང་ངས་ནམ་རྒྱུན་འོ་རེད། ད་དེ་ད་བཞི་པ་དེ་རེད། བཞི་པ་དེ་ག་རེ་རེད་ཟེར་ན། ངག་གི་ཆ་དེ་རེད། ད་ངག་གི་ཆ། ངག་གི་ཆ་དེ་ག་རེ་ཟེར་ན། དེ་དག་བསྔགས་པ་མི་ཟད། འོ་རྩ་ཚིག་བཞི་པ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད་ཟེར་འདུག་བ། བསྟོད་བསྟོད་པ་ཕུལ་ཡ་དེ་རེད་བ། བྱས་ཙང་ངག་གི་ཆ་ཟེར་ན་བསྟོད་པ་ཕུལ་ཡ་དེ་ཡིན་པ། འོ་དེ་རེད། ད་དེ་སྙིང་དོན་དེ་སྐྱབས་ཡུལ་དེ་དག་གི་ཡོན་ཏན་རྒྱ་མཚོ་ལྟ་བུ་རྣམས་རེད་བ། ལུས་རེ་རེ་ལ་ཡང་ཨ་ནི་དེ་ཉིད་ཀྱིས་མགོ་བྱིན་གྱིས་བརླབ་ཅིང་། ཨ་ནི་མགོ་རེ་རེ་ལ་ཡང་དེ་ཉིད་ཀྱིས་ལྕེ་བྱིན་གྱིས་བརླབས་ཏེ། དེ་དག་ལས་བྱུང་བའི་སྒྲ་དབྱངས་སྙན་པ་དག་གིས་སངས་རྒྱས་བཅོམ་ལྡན་འདས་དེ་དག་གི་ཡོན་ཏན་ཤིན་ཏུ་བརྗོད་པར་བྱའོ། བརྗོད་པར་བྱེད་དོ་ཞེས་པའོ། འདི་ནི་སངས་རྒྱས་ཕལ་མོ་ཆེ། སངས་རྒྱས་ཕལ་མོ་ཆེ་གླེགས་བམ་ཁ་པ་གི་ནི་ཤོག་གྲངས་270་གི་རྒྱབ་གཟིགས་ཡིག་ཕྲེང་བཞི་པ། ཨ་རེད། དེ་བཞིན་ཡིག་ཕྲེང་བཞི་པ་ལས་གསུངས་པ་ལྟར་རོ། འོ་དེ་དེ་མི་ད་ལྟ་དེ་ཚིག་དང་ཚིག་དེ་གི་དེ་དེ་ག་འོ་རེད། ད་ཨ་ལས་དེ་བཤད་མ་དགོས་ཤེས། འོ་དེ་འདྲ་བཞིན་ད་མཁྱེན་སོང་ང་། ད་དེ་ཚིག་འགྲེལ་དེ་བྱས་ན། སྐྱབས་ཡུལ་དེ་དག་གི་བསྔགས་པ་དེ་ཡོན་ཏན། ད་དེ་དག་བསྔགས་པ་ཟེར། དེ་དག་ཟེར་དུས་སྐྱབས་ཡུལ་དེ་དག་རེད་དོ། དེ་དག་གི་སྐྱབས་ཡུལ་དེ་དག་གི་བསྔགས་པ་ཟེར་ན་ཡོན་ཏན་ལ། ད་སྤྱིར་བཏང་བསྔགས་པ་ཟེར་ན་བསྔགས་བརྗོད་བྱས་ཟེར་དེ་རེད་བ། བསྔགས་བརྗོད་བྱས་ཟེར་དུས་ད་གང་ཅི་བསྔགས་པ་ཟེར་དུས་ཡོན་ཏན་ལ་གོ་བ་འདི་ལ། སྐབས་འདི་ལ་དེ་དག་བསྔགས་པ་ཟེར་ན་བསྔགས་པ་དེ་ཡོན་ཏན། མི་ཟད་པ་རྒྱ་མཚོ་དང་། རྒྱ་མཚོ་དེ། ད་རྒྱ་མཚོ་ཟེར་ན་མང་པོའི་དོན་དག་རེད། རྒྱ་མཚོ་ཆུའི་རྒྱ་མཚོ་ཟེར་ཞིག་འདུག་བ། འོ་དེ་རྒྱ་མཚོ་ཟེར་དུས་མང་པོ་གི་དོན་དག་ལ་གོ་དགོས་རེད། དེ་དག་བསྔགས་པ་ཟེར་ན་ཡོན་ཏན་མི་ཟད་པ་རྒྱ་མཚོ་ལྟ་བུ་སྟེ། རྒྱ་མཚོ་སྟེ། མང་པོ། བགྲང་བ་ལས་འདས་པ་རྣམས། དབྱངས་ཀྱིས་ཏེ་བསྟོད་པས། ད་དབྱངས་ཟེར་དུས་བསྟོད་པ་ལ་གོ་དགོས་འདུག་བ། དབྱངས་ཟེར་བསྟོད་པ་ལ་གོ་ནས། དབྱངས་ཀྱིས་ཏེ་བསྟོད་པའི་ཡན་ལག་དེ་རྒྱུ། འོ་ཡན་ལག་ཟེར་ན་རྒྱུ་ལ་གོ་དགོས་རེད་བ། སྤྱིར་བཏང་ཡན་ལག་ཟེར་དུས་ང་ཚོས་ཆ་ཤས་ལ་གོ་ཡ་ཡོད་བ། ལུས་ཀྱི་ཆ་ཤས་ལ་ལུས་ཀྱི་ཡན་ལག་ཟེར་རེད་བ། ཨ་ནི་ཡན་ལག་བདུན་པ་ཟེར་དུས་རྒྱུ་ལ་གོ་དགོས་རེད་བ། ཡང་ཡན་ལག་ཟེར་དུས་ཡོན་ཏན་ལ་གོ་ཡ་ཡོད་རེད། རེད་བ། ཆུ་བོ་ཡན་ལག་བརྒྱད་ལྡན་ཟེར་ན། ཡོན་ཏན་བརྒྱད་དང་ལྡན་པའི་ཆུ་ཟེར་དེ་རེད་བ། ཡན་ལག་ཟེར་དུས་རྒྱུ་ལ་གོ་ཡ་དང་། ཨ་ནི་ག་རེ་ཆ་ཤས་ལ་གོ་ཡ་དང་། ཨ་ནི་ཡོན་ཏན་ལ་གོ་ཡ་མང་པོ་ཡོད་རེད་བ། ད་ད་ལྟ་དེ་རྒྱུ་ལ་གོ་དགོས་རེད། དབྱངས་ཀྱི་ཡན་ལག་ཟེར་ན། ད་མ་གཞི་འདི་ལ་འགྲེལ་བཤད་རྒྱག་སྟངས་གཉིས་སུ་ཡོད་རེད། ད་ཨ་ལས། རྒྱུ། ཡོན་ཏན་ལ་རྒྱག་སྟངས་རྒྱག་མཁན་གཅིག་དང་རྒྱག་མཁན་མཁས་པ་གཅིག་ཁག་གཅིག་དང་། ཨ་ནི་ཡང་མཁས་པ་ཁག་གཅིག་གིས་རྒྱུ་ལ་སྦྱར་ནས་གསུངས་ཡོད་རེད། ད་དེ་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་ནང་ལ་རྒྱུ་རང་ལ་སྦྱར་ནས་གསུངས་ཡོད་རེད། ད་དེ་མཁས་པ་ཤཱཀྱ་བཤེས་གཉེན་གྱིས་དེ་ག་རང་གསུངས་ཡོད་རེད། ད་དེ་ཡིན་རྒྱུ་བྱས། ད་དབྱངས་ཀྱིས་ཏེ་བསྟོད་པའི་ཡན་ལག་སྟེ་རྒྱུ། ལུས་རེ་རེ་ལ། མགོ་བོ། མགོ་བོ་དཔག་ཏུ་མེད་པ། མགོ་བོ་དཔག་ཏུ་མེད་པ་དང་མགོ་རེ་རེ་ལ་ཡང་མགོ་རེ་རེ་ལ་ལྕེ་རྒྱ་མཚོ་སྟེ། མང་པོ་དཔག་ཏུ་མེད་པར་སྤྲུལ་པས། སྒྲ་དབྱངས་སྙན་པ་ཀུན་གྱིས་རྒྱལ་བ་ཀུན་གྱི་ཡོན་ཏན་རབ་ཏུ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད་པར་བྱེད་དོ། ད་བསྟོད་ཀྱི་ཡིན། འོ་དེ་འདྲ་བསྟོད་ཀྱི་ཡིན། འོ་ད་དེ་འདྲ་ཞིག་དེ་རེད་ད། དེ་རེད་དོ། ད་དེ་རེད། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། ད་དེ་ག་རེ་རེད་ཟེར་ན། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། ད་དཔེ་ཆ་ལ་མ་བལྟས་ནས་ལབ་ཡིན་ན། ད་གོ་བདེར་ཆགས་འགྲོ་ད་གིན་དེ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དོན་དག་རྡོག་རྡོག་ཚུར་བསྡུས་ནས་བཤད་པ་ཡིན་ན། དེ་ལྟར་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱི། ཨ་ནི་ག་ས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱི། ད་ཚིག་འདི་འདྲ་མ་ས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། ད་ལྟར་རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། དེ་རེད་བ། ཨོ་དེ་རེད་དེ་རེད། ད་དེ་ག་རེ་ཟེར་ན་ད་དོན་དག་རྡོག་རྡོག་དེ་རེད་དོ། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱི་ཟེར་ན། ཨ་ནི། བསྟོད་པ་ཕུལ་དུས་སྒང་ལ་ཟེར་ར། བསྟོད་པ་ཕུལ་དུས་སྒང་ལ་ཨ་ནི། ལུས་མང་པོ་སྤྲུལ་དགོས་ད། ལུས་མང་པོ་སྤྲུལ། ལུས་རེ་རེ་ལ་ཡང་མགོ་མང་པོ་སྤྲུལ། མགོ་རེ་རེ་ལ་ཡང་ལྕེ་མང་པོ་སྤྲུལ། ད་ག་ཚོད་དཔེར་ན་ལུས་སྟོང་ཕྲག་ཨ་ནི་ད་དེ་ལ་ཨ་ནི་དེ་དང་མཉམ་པའི་ཨ་ནི་ག་སོགས་རེད། ལྕེ་མགོ་སྤྲུལ། མགོ་རེ་རེ་ལ་ཨ་ནི་ལྕེ་མང་པོ་སྤྲུལ། ཨོ་དེ་འདྲ་བྱས་ནས་ད་ཨོ་ལྕེ་མང་པོ་ད་གཅིག་ཚིག་གཅིག་འདོན་ཡོང་དུས་རེད་བ། དཔེར་ན་བསྟོད་པ་གཅིག་ཕུལ་དུས་ཨ་ནི་བསྟོད་པ་གྲངས་མེད་ཕུལ་བ་དང་ད་སོ་སོའི་ལུས་དེ་གྲངས་མེད་ཕར་སྤྲུལ་དགོས་ད། སོ་སོའི་ལུས་དེ་གྲངས་མེད་ཕར་སྤྲུལ། འཇིག་རྟེན་གྱི་ཁམས་ཀྱི་རྡུལ་དང་མཉམ་པ། རྡུལ་གྱི་གྲངས་དང་མཉམ་པ་ཕར་སྤྲུལ། སྤྲུལ་ནས་ནི་ད། ཨ་ནི་སྤྲུལ་ནས་ད་དེ། ལུས་རེ་རེ་ལ་མགོ་རེ་རེ་མགོ་རེ་རེ་ལ་ལྕེ་རེ་རེ། ཨོ་ད་ལྕེ་དེ་དག་གིས་ནི་ད་གང་ཅི་བསྟོད་པ་རེ་རེ་འདོན་དུས་ནི། ད་གང་ཅི། དཔེ་དེ། འཇིག་རྟེན་ཁམས་ཀྱི་རྡུལ་གྱི་གྲངས་དང་མཉམ་པའི་གིས་ནི་ད། ལྕེ་དེ་དག་གིས་ལྕེ་དེ་དག་ཟེར་ན་ད་སོ་སོ་མེད་པ་བྱས་ནས་ཨོ་དེ་དག་གིས་གང་ཅི་བསྟོད་པ་གཅིག་འདོན་དུས་ད་བསྟོད་པ་གྲངས་མེད་འདོན་པ་དང་ཁྱད་པར་མེད་པར་འགྲུབ་པ་ད་ཕན་ཐོགས་ཀྱི་ཡོད་རེད། ད་ལྟ་རེད་སོང་བ། དེ་ལྟར་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། ཨ་ནི་རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། ད་རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཟེར་ན་ཏག་ཏག་རེད་བ། ཨོ་སངས་རྒྱས་ཀྱི་ཡོན་ཏན་བརྗོད་ཀྱི་ཡིན། བརྗོད་ཅིང་བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། ཡོན་ཏན་བརྗོད་ནས་ནི་བསྟོད་པ་ཕུལ་གྱི་ཡིན། དོན་དག་འདི་རེད་དོ། སོ་སོའི་ལུས་དཔག་ཏུ་མེད་པ་སྤྲུལ། ཨོ། ལུས་དཔག་ཏུ་མེད་པ་སྤྲུལ། ལུས་རེ་རེ་ལ་མགོ་དཔག་ཏུ་མེད་པ་སྤྲུལ། མགོ་རེ་རེ་ལ་ལྕེ་དཔག་ཏུ་མེད་པ་སྤྲུལ་ནས་ཨེ་ནི་བསྟོད་པ་ཕུལ་གྱི་ཡིན། ད་དོན་དག་རྡོག་རྡོག་འདི་རེད་ཤག་ཨེ་ནི་སངས་རྒྱས་ལ་ཡང་བསྟོད་པ་ཕུལ་གྱི་ཡིན་འདི་རེད། ཨོ་འདི་བྱས། སྐབས་འགར་ད་ཚུར་བསྡུ་ཡ་དེ་ཁག་པོ་ཡོད་ལ། ད་ཚིག་རེ་རེ་བྱས་འགྲེལ་བཤད་རྒྱག་ལས་སླ་པོ་རེད། ཚུར་རྡོག་རྡོག་བཟོས་ནས་བཟོ་ཡ་དེ་ཁག་པོ་འདུག་བ། ད་འདི་ལ་ངག་གི་ཕྱག་ཟེར་བ། ངག་གི་ཕྱག་ཟེར་ན་ཁ་སང་ངས་ཞུས་ཡིན་པ། ངག་གི་ཕྱག་ཟེར་ན་བསྟོད་པ་ཕུལ་ཡ་དེ་ཡིན་པ། འོ་དེ་རེད། ད་བསྟོད་པ་ཕུལ་ཡ་དེ་བྱས། ད་དེ་ངས་དེ་འདི་ཨ་རེད་རེད། ད་དེ་དེ་ཞུ་བ་དེ་ཟེར་རེད་མི་འདུག་ངས་གཅིག་ཆད་ཤག་འདི་བསྡུས་པ་དེ་ངས་ལྟ་བསྡད་དོ། འོ་དེ་རེད་ད། རྒྱས་པ་དེ་རེད། ངས་རྒྱས་བསྡུས་གཉིས་གཉིས་གཉིས་བྲིས་ཀྱི་ཡོད། སློབ་དམན་པ་དེ་ཚོ་ལ་ཡང་བསྡུས་བསྡུས་ཅིག་ཡོད་ན་ཡག་པོ་འདུག་ད་དེ་བྱས་ཙང་དེ་མང་པོ་ཞུ་རྒྱུ་ཡོད་དེ། རྒྱས་པ་དེ་ལ་མང་པོ་ཞུ་བྱ་བྱས་ཙང་ངས་ག་རེ་བྱས་ནས་དྲན་སོང་། རེད་འདུག་བ། འོ་དེ་རེད། ད་བསྟོད་པ་ཟེར་དུས་དེ། གཟིགས་ཀྱི་འདུག་བ། ཨོ། ལ། ཐང་གི་དེ་རང་འཇགས་རེད་ཤག་ཨ་ལེ་རེད་འདུག་ཨ་ལེ། ཡ་ངས་མ་ཅིག་གསལ་བ། དེ་རང་འཇགས་ནང་དུ། བྱས་ཙང་། འདི་ཡིན་པ་རེད། ཕལ་ཆེར་རྒྱས་པ་འདི་ཡིན་ས་ཡོད། གཉིས་པ་འདི་ཡིན་ས། གཟིགས་སོང་། ལགས་འོང་ལགས་འོང་། ཨོ་ཡ་འགྲིག་ཤག་ཨོ་དེ་ངས། ད་སངས་རྒྱས་ཀྱི་བསྟོད་པ་དེ་དེ། ད་དེ་ཞེ་པོ་རྩ་ཆེན་པོ་རེད། འདི་ཚོ་ཚང་མ་མཚམས་མཚམས་ཀློག་དགོས། ཀློག་ན་ཡག་པོ་རེད། འདི་འདུག་བ། ཨོ། ཁྱད་པར་དུ་འཕགས་པའི་བསྟོད་པ་ཟེར་གྱི་ཡོད་རེད། ཁྱད་པར་དུ་འཕགས་པའི་བསྟོད་པ། དཔེར་ན་བསྟོད་པ་ཨ་ལེ་ཨ་ལེ་མདོར་བསྡུས་ལབ་ཡིན་ན་རེད་བ། མདོར་བསྡུས་ལབ་ཡིན་ན་དཔེར་ན་རྗེ་རིན་པོ་ཆེའི་སྐབས་གསུམ་གྱི་ནང་ལ་ཡོད་པ། ཨོ། མདའ་མཚོན་གོ་ཆ་མ་སོང་པ། རང་ཉིད་གཅིག་པུའི་བྱེ་བའི་བདུད། མ་ལུས་ཕམ་བྱས་གཡུལ་གྱི་ལས། ཁྱོད་ལས་གཞན་པ་སུ་ཡིས་ཤེས། འོ་ད་དེ་བསྟོད་པ་རེད་ད། བསྟོད་པ་ག་འདྲ་འདུག་ད། བསྟོད་པ་དེ་དངོས་གནས་དྲང་གནས་རྗེ་རིན་པོ་ཆེ་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པའི་བསྟོད་པ་རེད་བ། དེ་སྐབས་གསུམ་མ་ཟེར་ཏེ། ཞེ་པོ་ཅིག་པའི་ནུས་པ་ཞེ་པོ་ཅིག་འདུག་བ། མདའ་མཚོན་གོ་ཆ་མ་སོང་བ། འོ་ད། ད་དེ་དངོས་གནས་ནུས་པ་ཞེ་པོ་ཅིག་ད། མདའ་མཚོན་གོ་ཆ་མ་སོང་བ། རང་ཉིད་གཅིག་པུའི་བྱེ་བའི་བདུད། མ་ལུས་ཕམ་བྱས་གཡུལ་གྱི་ལས། ཁྱོད་ལས་གཞན་པ་སུ་ཡིས་ཤེས། ད་ང་ཚོ་ལྷ་དེ་ཚོ་ཡི་དམ་གྱི་ལྷ་དང་རྒྱ་གར་གྱི་ཧིན་དུ་གི་ལྷ་དེ་ཚོ་གང་ག་ག་རེ་མཚོན་ཆ་དང་ཞེ་པོ་ཅིག་ཡོད་རེད་པ། ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བཏོན། ཨེ་ནི་ད་རང་གི་དགྲ་དེ་བཏུལ་ཡག་གི། འོ་དེ་འདྲའི་འདྲ་མི་འདྲ། ཨེ་ནི་རྗེ་རིན་པོ་ཆེ་གིས་ཁྱེད་རང་དངོས་གནས་དྲང་གནས་ག་གེ་མི་འདུག་ཕྱག་ལ་ནི་ག་གེ་ན་མི་འདུག་མདའ་དང་མཚོན་ཆ་དང་དེ་འདྲ་ག་གེ་མི་འདུག་མདའ་མཚོན་གོ་ཆ་ག་གེ་མི་འདུག་ བདག་བྱིན་གོ་ཆ་མ་སོང་བ། རང་ཉིད་གཅིག་པུས་ཟེར། དེ་ཡང་རོགས་པ་དེ་འདྲ་ཁྱེད་རོགས་པ་ཁྲིད་ཡ་ཡང་དེ་འདྲ་མི་འདུག་སོ་སོ་གཅིག་པོ་རེད་ཤག་བདག་ཉིད་གཅིག་པུས་བྱེ་བའི་བདུད་ཟེར་ན་ད་མང་པོ་ར་བདུད་མང་པོ། ད་ངེད་མ་བདུད་སྲོད་ལ་བདུད་བཏུལ་ཟེར་བྱས་པ། བདུད་ཞེ་པོ་ཅིག་གིས་གནོད་པ་བྱེད་ཡ་ཡོང་གནོད་པ་བྱེད་ཡ་ཡོང་བ་དེ་སངས་རྒྱས་བཅོམ་ལྡན་འདས་གཅིག་པོ་ར་རོགས་པ་སུ་གཅིག་ཡོད་མ་རེད་ད་རེད་པ། རང་དེ་རེད། བདག་བྱིན་གོ་ཆ་མ་སོང་བ། རང་ཉིད་གཅིག་པུས་བྱེ་བའི་བདུད། མ་ལུས་ཕམ་མཛད། ཨ་ནི་ཁོང་གི་བྱམས་པའི་སྟོབས་ཀྱིས་ཨ་ནི་བྱམས་པའི་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཨ་ནི་གང་ག་ཕམ་པར་མཛད་པ་ནི་ཟིལ་གྱིས་གནོན་པ་རེད་པ། མ་ལུས་ཕམ་མཛད་གཡུལ་གྱི་ལས་ཟེར་ན་དམག་དེ་ཟེར་བ་རེད་དམག་ཨོ་དེ་འདྲས་ཀྱི་དམག་དེ་ཁྱེད་རང་མ་གཏོགས་གཞན་པ་སུ་གཅིག་རྒྱབ་ཤེས་ཀྱི་མི་འདུག་ཟེར་ད། རྗེ་རིན་པོ་ཆེ། ཨོ་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཞེ་པོ་ཅིག་འདུག་པ། ཧང་སང་ཡ་དེ་འདུག་པ། མཁྱེན་སོང་ཨ། ཨོ་བྱས་ཙང་། བདག་བྱིན་གོ་ཆ་མ་སོང་བ། རང་ཉིད་གཅིག་པུས་བྱེ་བའི་བདུད། མ་ལུས་ཕམ་མཛད་གཡུལ་གྱི་ལས། ཁྱོད་ལས་གཞན་པ་སུ་ཡིས་ཤེས། ཟེར་དངོས་གནས་ཅིག་ཞེ་པོ་ཅིག་སེམས་ནང་ལ་ཞེ་པོ་ཅིག་འདུག་ག་དེ་དངོས་གནས་ག་དུས་ཡིན་ད་ངས་གཞུག་མ་ཁྱེད་རང་ཚོར་ཡང་བསྐྱར་ཁྲིད་ཀྱི་ཡིན་ད། མང་པོ་མ་འོངས་པ་ལ་ངས་དཀོན་མཆོག་རྗེས་དྲན་གྱི་མདོ་དེ་ཅིག་ཁྲིད་ཀྱི་ཡིན་ད། ད་དངོས་གནས་ང་རང་ཚོ་སྐལ་བ་བཟང་པོ་ཞེ་པོ་ཅིག་རེད། དེ་འདྲས་ཀྱི་དངོས་གནས་ད་ཅིག་དུས་ཚོད་དེ་འདྲའི་ཅིག་ལ་ཨ་ནི་ང་རང་ཚོ་ཆོས་འཆད་ཉན་བྱེད་ཡ་རག་དེ་ཞེ་པོ་ཅིག་སྐལ་བ་བཟང་པོ་ཡིན་བསམ་ནས་དགའ་བ་སྒོམ་དགོས་རེད་ད། སོ་སོ་སོ་དགའ་བ་ང་རང་ཡང་ཞེ་པོ་ཅིག་དགའ་བོ་ཞེ་པོ་ཅིག་འདུག་དངོས་གནས་སེམས་པ་སྐྱིད་པོ་ཞེ་པོ་ཅིག་ཡོང་གི་འདུག་མིག་ནས་མིག་ཆུ་ཤོར་བ་དེ་འདྲ་ཡོང་གི་འདུག་འོ་དེ་འདྲ་ཡིན་ཙང་རྣམ་པ་ཚོ་ཡང་དངོས་གནས་ད་ང་རང་ཆོས་བྱེད་ཡ་དེ་འདྲའི་དངོས་གནས་ཀྱི་ཡུལ་མཐའ་འཁོབ་དེ་འདྲའི་ཅིག་ལ་ཨ་ནི་ཆོས་བྱེད་ཡ་དེ་འདྲའི་རག་དེ་གོ་སྐབས་དཔེ་བཟང་པོ་ཡིན། སྐལ་བ་བཟང་པོ་ཡིན། ཨ་ནི་དེ་འདྲ་བྱས་ནས་སོ་སོ་དེ་འདྲ་བྱས་ནས་སེམས་པ་དེ་བཟང་རུ་བཟང་རུ་བཟང་རུ་དཔེ་སྐྱིད་རུ་སྐྱིད་རུ་སྐྱིད་རུ་ད་ཨ་ནི་སྐྱིད་པའི་ཉི་མ་ཞིག་དེ་དངོས་གནས་དྲང་གནས་ཀྱི་སྐྱིད་པའི་ཉི་མ་དེ་ཤར་ཤར་ཡོང་གི་འདུག་བ། འོ་དེ་འདྲ་ཡིན་ཙང་ད་ངས་ཨ་ནི་ཞུ་ཡ་དེ་རེད། འོ་དེ་འདྲ་བྱས་ནས་ང་རང་ཚོ་དེ་སངས་རྒྱས་དེ་འདྲ་བྱས་ནས་སངས་རྒྱས་ལ་བསྟོད་པ་རེ་རེ་རེ་ཕུལ། ཉི་མ་རེ་རེ་ལ་དེ་འདྲ་བསྟོད་པ་ཕུལ་བ་ལ་ནི་ཡང་ཡང་ཕུལ་བ་རེད་ད། སངས་རྒྱས་ཡང་ཡང་དྲན་དགོས་རེད། དཀོན་མཆོག་རྗེས་དྲན་ཟེར་གྱི་འདུག་བ། སངས་རྒྱས་དེ་ཡང་ཡང་དྲན་ཡང་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡང་ཡང་དྲན་ཡང་ཡང་དྲན་དུས་ཨ་ནི་གཟུངས་སྔགས་ང་ཚོ་ཤེས་དུས་སྒང་ལ་ཡ། དེ་ངང་ངང་ཤུགས་ཤུགས་ཀྱིས་ངམ་ངམ་ཤུགས་ཤུགས་ཀྱིས་དྲན་ཡོང་གི་རེད། ཨ་ནི་སངས་རྒྱས་རྗེས་སུ་ཨ་ནི་ཤེས་དུས་སྒང་ལ་སངས་རྒྱས་འདུག་སངས་རྒྱས་དྲན་བཞིན་དུ་ཤི་བ་ཡིན་ན་100%། 100%། ད་མི་ལུས་ཟེར་ན་ད་མངོན་མཐོའི་གོ་འཕང་ཐོབ་ཡ་ངེས་པ་རེད་ད། འོ་མངོན་མཐོའི་གོ་འཕང་ཐོབ་ཡ་ངེས་པ་རེད་ད། འོ་ད་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་སངས་རྒྱས་རྗེས་དྲན་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འོ་དེ་འདྲ་ཡིན་ཙང་ད་ང་ཚོ་དེ་འདྲ་ཡིན་ཙང་ད་བསྟོད་པ་འདི་ལ་ཕུལ་ཅིག་བསྟོད་པ་ད་ལྟ་ངས་ད་ལྟ་ཞུ་ཡ་ཞིག་འདུག་བ། བདག་བྱིན་གོ་ཆ་མ་སོང་བ། རང་ཉིད་གཅིག་པུས་བྱེ་བའི་བདུད། མ་ལུས་ཕམ་མཛད་གཡུལ་གྱི་ལས། ཁྱོད་ལས་གཞན་པ་སུ་ཡིས་ཤེས། ཞེ་པོ་ཅིག་འདུག་བ། ཨ་མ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 ། ག་གེ་ཡོད་མ་རེད། ཕྱག་ལ་ག་གེ་རོགས་པ་དེ་འདྲ་ག་གེ་ཁྲིད་ཡ་ཡོད་མ་རེད། དཔུང་རོགས། ཁོང་རང་གཅིག་པོ་གིས་ནི་བདུད་གང་ག་བྱེ་བའི་བདུད་གང་ག་བཏུལ་འདུག་ལ། ཨ་མ་མ། བྱས་ཙང་ང་ནམ་རྒྱུན་ཁྱེད་རང་ཚོ་ངས་མན་ངག་ཅིག་བཤད་པ། ཡིན་གཅིག་གིས་ངས་སི་ཀི་རེཊ་ཞིག་ཡོད། སེམས་པ་སྐྱིད་པོ་ཆགས་སི་ཀི་རེཊ། འདི་ག་རེ་ཟེར་ན། ཨོ་ད་སོ་ཟང་ངེ་ཟིང་ཞུ་དང་སྤྱི་ཚོགས་ཟང་ངེ་ཟིང་ཞུ་དང་། ཨོ་ད་འདི་ང་ཚོ་ཚང་མ་ཕུད་བཏུལ་ཐུབ་ཀྱི་མ་རེད། ད་ང་ཚོ་སོ་སོ་དང་མ་མཐུན་པ་འདི་གང་ག་ང་ཚོ་ཕུད་བཏུལ་ཐུབ་ཀྱི་མ་རེད། ཨོ་དེ་སྤྱོད་འཇུག་ཆེན་མོ་ནང་གསུངས་པ་ནང་བཞིན་སོ་སོའི་སེམས་འདི་བཏུལ་བ་ཡིན་ན་གང་ག་ཐུལ་འགྲོ་གི་རེད། རེད་བ། འཁོར་བ་གི་འཇིག་རྟེན་ཁམས་ཀྱི་དཔེ་ད་རྐང་པ་ལ་ཚེར་མ་ཟུག་གི་འདུག་རྡོ་ཟུག་གི་འདུག་ཟེར་ལབ་ནས་འཇིག་རྟེན་ཁམས་འདི་གང་ག་བས་བསྐོར་བས་ཀྱི་ཨེ་ནས་གཡོག་དགོས་བྱུང་ན་གཡོག་ཐུབ་ཀྱི་མ་རེད་བ། དེ་ལས་ཨེ་ནས་རྐང་མཐིལ་ཙམ་གྱིས་ཨེ་ནས་བསྐོར་བས་ནས་ཨེ་ནས་ས་སྟེང་ཐམས་ཅད་གཡོག་དང་འདྲ་ཟེར་གྱི་ཡོད་བ། དེ་ནང་བཞིན་རེད། ཨེ་ནས་སོ་སོ་གི་སེམས་འདི་བཏུལ་བ་ཡིན་ན་ཨེ་ནས་འཇིག་རྟེན་ཁམས་ཀྱི་མི་མཐུན་པ་འདི་དགྲ་གང་ག་བཏུལ་བ་དང་གཅིག་པ་རེད། ཨོ་དེ་ནང་བཞིན་བྱས་ནས་ད་གང་བྱས་དོན་དག་དེ་ག་རེ་ཟེར་ན། ད་དཔེར་ན་ངའི་སི་ཀི་རེཊ་དེ་ག་རེ་ཟེར་ན། སེམས་པ་སྐྱིད་པོ་ཆགས་སི་ཀི་རེཊ་དེ་ག་རེ་ཟེར་ན། ད་སེམས་འཁྲུག་གི་རེད་བ། ང་ཚོ་གང་ག་གཅིག་པ་རེད་བ། ང་ཚོ་གང་ག་ཐ་མལ་པ་རེད་བ། སྤྱི་ཚོགས་ནང་འདྲ་མི་འདྲ་ཟང་ངེ་ཟིང་ངེ་བྱེད་དུས་ཨེ་ནས་སོ་སོ་ལ་འདོད་ཆགས་ཞེ་སྡང་ཡོད་རེད་བ། སེམས་འཁྲུག་གི་འདུག་བ། སེམས་འཁྲུག་དུས་ག་ང་ག་རེ་བྱེད་དགོས་ཟེར་ན། ལམ་སང་དུ་ཅིག་མཉན་ཡོད་ལ་ཕར་འགྲོ་ཤག་གི་ཡོད། མཉན་ཡོད་ལ་ནི་སངས་རྒྱས་བཅོམ་ལྡན་འདས། ཨ་མ་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་འདུག་ཟེར་ནས་མཇལ་བ་བསམ་དང་། སངས་རྒྱས་བཅོམ་ལྡན་འདས་ཀྱི་མཉམ་དུ་དེ་ནི་བས་འདུག་ཟེར་ནས་ད་ག་ལེ་ག་ལེ་དེ་རྗེས་སུ་ཁ་སང་རྗེས་སུ་ཞུགས་ཅིག་ཨེ་ནི་ཕྱིན་པ་དེ་འདྲ་བསམ་བཏང་རེད་བ། ཨེ་ནི་སེམས་པ་དེ་ལྷོད་ཤིག་འགྲོ་གི་འདུག་དཀའ་ངལ་ཞེ་པོ་ཅིག་ཡོད། སོ་སོ་སེམས་ནང་ལ་སེམས་མ་སྐྱིད་པ་ཡིན་ན་ལམ་སང་སངས་རྒྱས་བཅོམ་ལྡན་འདས་དྲན། སངས་རྒྱས་བཅོམ་ལྡན་འདས་དྲན། སངས་རྒྱས་བཅོམ་ལྡན་འདས་ཀྱི་ཨེ་ནི་འཁྲིས་ལ་ཨེ་ནི་འདུག་ཟེར་ནས་ཨེ་ནི་ག་ཚོད་ཞབས་ལ་ཕྱག་འཚལ། ཕྱག་འཚལ། ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སོ་སོའི་མགོ་ལ་ཡང་ཨེ་ནི་བྱུག་བྱུག་གནང་བ། འོ་དེ་འདྲའི་བསམ་བཏང་དུས་སེམས་པ་ནི་ལྷོད་ཤིག་འགྲོ་གི་འདུག་ཨེ་ནི་བས་ང་ཚོ་དངངས་སྐྲག་ཡོད་རེད་བ་ད། ང་ཚོ་མི་མང་པོ་ལ་ད་ང་ལ་དེ་པེ་ཤག་ལ་དངངས་སྐྲག་ད་མེད། དངོས་གནས་དྲང་པོ་བཤད་འོ། འོ་ད་ང་ཚོ་མང་པོ་ཅིག་ལ་ཡོད་ར། པེ་ཤག་དངངས་སྐྲག་ཨེ་ནི་ཕྲག་དོག་འགྲན་སེམས། ཨེ་ནི་སྤྱི་ཚོགས་ནང་ལ་ཟང་ངེ་ཟིང་ངེ་ཞེ་པོ་ཅིག་དེ་འགྲོ་བཞག་པ་རེད། ལམ་སང་མཉན་ཡོད་ལ་འགྲོ་བཞག་པ་རེད། མཉན་ཡོད་ལ་ཕྱིན་ནས་སངས་རྒྱས་བཅོམ་ལྡན་འདས་འདུག་ཕྱིན་འདུག་ དཔེ་ཞི་བའི་ངང་ནས་འདུག་ཟེར་ནས་ཕེབས་བསྡད་པའི་སྒང་དེ་བྱས་ཤིང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨོ་ད་བཅོམ་ལྡན་འདས་ཀྱིས་ཨ་ནི་ཡ་ཕྱག་འཚལ་ཨ་ནི་ཞབས་ལ་ཕྱག་འཚལ། ཨོ་སོ་སོའི་དཔྲལ་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ལ་གཏུགས་གཏུགས། ཨ་ནི་འདུག་ཟེར་ནས་སངས་རྒྱས་བཅོམ་ལྡན་འདས་མར་བཞུགས་ཏེ་བཞུགས་བསྡད་པ་བསམ་བཏང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སོ་སོ་ལ་དཔེ་བསླབ་བྱ་བསྐྱོན་པ་དེ་འདྲ་བསམ་བཏང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཐུགས་བརྩེ་བའི་ཐོག་ནས་ཨ་ནི་སོ་སོའི་མགོ་ལ་བྱུག་བྱུག་བྱས་ནས་ཨོ་ད་ཡག་པོ་རེད་འགྲིག་ཤག་ཨོ་དེ་འདྲ་གསུངས་པ། ཨོ་དེ་འདྲ་བསམ་བཏང་། ད་ག་ནང་བཞིན་ཨ་ནི་སོ་རྒྱལ་བ་རིན་པོ་ཆེ་ད་ག་ནང་བཞིན་བསམ་བཏང་། རེད་བ། ཨོ་དེ་འདྲ་བསམ་ནས་སེམས་པ་དེ་ལྷོད་ཤིག་ཐུག་རེད། ད་གིན་ཟང་ངེ་ཟིང་ངེ་གང་ག་མེད་པ་ཆགས་འགྲོ་ད། སེམས་པ་སྐྱིད་པོ་ཞེ་པོ་ཅིག་ཆགས་འགྲོ་ད། དཔེ་སེམས་པ་བདེ་པོ་ལས་ཆགས། དེ་འདྲས་ཀྱི་ངང་ནས་ཤི་བ་ཡིན་ན་ག་འདྲས་སྐྱིད་པོ། དེ་འདྲས་ཀྱི་ངང་ནས་ཤི་བ་ཡིན་ན་དེ་ནི་དཔེ་ད། དཔེ་སེམས་པ་ད་གིན་ཆགས་སྡང་མང་པོ་ཞེ་ཅིག་ཡོད་པ་ད་གིན། ཆགས་སྡང་གི་རུ་འཛིང་བསྡད་རྒྱུ་བྱས་པ་ང་ཚོས་བཏུལ་ཐུབ་ཀྱི་མ་རེད་ད། ང་ཚོ་འདྲ་བོ་ད་ལོ་འགའ་རོ་སླེབས་ཚར་རེད། གཡུག་བཞག་ཡོད། ག་རེ་བྱེད་ན་བྱེད། འོ་ད། གནད་འགག་ཐུག་ན་ཡང་མཚམས་མཚམས་བཤད། དེ་མེད་ན་གཡུག་བཞག་ཡོད། བཤད་ང་རང་ཚོ་བཤད་མ་ཤེས་ཡོད་མ་རེད། ཆུ་ག་ཁ་ཚ་དེ་མེ་སྒང་ལ་སྣུམ། ས་སྣུམ་བཤད་པ་དེ་གཅིག་པ་རེད། མེ་འབར་འགྱོ་རྒྱག་གི་རེད་མ་གཏོགས་ཅིག་དེ་ཆུང་འགྲོ་ཡ་ཁྱོན་ཡོད་མ་རེད། མེ་གིས་མེ་བཏུལ་ཐུབ་ཡ་ཡོད་མ་རེད། དེ་རིང་ཡིན་ཙང་དེ་ལས་ད་སོ་སོ་དངོས་གནས་དྲང་གནས་ལམ་སང་སངས་རྒྱས་བཅོམ་ལྡན་འདས། ཨོ་ད་གིན་ངས་ཞུས་པ་ནང་བཞིན་མཉན་ཡོད་ལ་ཕྱིན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འགྲོ་བྱས་ཏེ། དེ་ནས་སངས་རྒྱས་བཅོམ་ལྡན་འདས་མཉམ་དུ་ཐུག་བྱས་ནས་སོ་སོ་ཡོད་པ་བསམ་བཏང་། ཁོང་གིས་སོ་སོ་བསླབ་བྱ་བསྐྱོན་པ་དེ་འདྲ་བསམ་བཏང་། མགོ་ལ་བྱུག་བྱུག་བྱས། དཔུང་པ་དེ་ཚོ་ལ་སྒལ་པ་དེ་ཚོ་བྱུག་བྱུག་བྱས་ནས་ད་འགྲིག་ཤག་ཟེར་ཡ་དང་དེ་འདྲ་གི་ཨོ་དེ་འདྲ་བསམ་བཏང་ནས་སེམས་པ་དེ་ལྷོད་ཤིག་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་བས་ད་དེ་འདྲ་གི་འདོད་ཆགས་ཞེ་སྡང་ཨ་ནི་རྒྱུད་ལ་དངངས་སྐྲག་ད་དེ་ཚོ་གང་ག་བས་གཡུག་ནས་ཕེབས་རེད་བ། རེད་བ། ང་ཚོའི་བཅོམ་ལྡན་འདས་ཀྱི་རྒྱབ་ལོགས་ལ་གཡུག་པ་དེ་ང་ཚོ་དེ་འགྲོ་ག་འགྲོ་ག་རེད་ད། དེ་ལྐུགས་པ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གང་ག་དེ་དགྱེས་བཞེས་གང་ག་གཡུག་ནས་ཕན་ཐོགས་མི་འདུག་དེ་ནི་བས་ལུས་ལོངས་ག་ཚོད་ལོངས་སྤྱོད་དང་ཨ་ནི་ད་སྙན་གྲགས་དང་དེ་ཚོ་སྙིང་པོ་མི་འདུག་ཟེར་ཕར་གཡུག་བཞག་རྒྱུ་དེ་ང་ཚོས་དེ་གཡུག་རྒྱུ་དེ་ཁོང་གི་སྤང་བྱ་དེ་ང་ཚོའི་ཐོབ་བྱ་མཐར་ཐུག་རེད་ད། ཨོ་ད་དེ་སྐྱོན་དེ་འདྲ་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་བཅར་བ་ཡིན་ན་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་བཅར་ཡིན་ན་ཁོང་དང་མཉམ་དུ་ཨ་ནི་ག་སོང་དེ་འདྲའི་གླེང་མོལ་དེ་འདྲའི་བྱས་པའི་གི་མོས་པ་བྱས་ན་སེམས་བདེ་པོ་ལས་འགྲོ་གི་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་བཀའ་སློབ་ག་རེ་གནང་ས་རེད། རེད་བ། ད་བུ་བུ་མོ་ཟེར་བ་ད་སྙིང་པོ་ཡོད་མ་རེད། དེ་སྙིང་པོ་ཡོད་མ་རེད། ངས་བཞག་སོང་ཨ། ངས་བཞག་འདུག་ཨ། ཨང་ད་ཁྱེད་རང་ཚོས་དེ་བཞག་ན་ཡག་གི་རེད། ཨང་ད་ཞེ་དྲག་ཞེ་དྲག་ཕན་ཐོགས་ཡོད་མ་རེད་ད། རེད་བ། ཏན་ཏན་རེད། ཏན་ཏན་སོ་སོ་འཚོ་བ་སྐྱེལ་ཡ་ལ་ཏན་ཏན་བསགས་དགོས་རེད། དངུལ་བསགས་དགོས་རེད། ག་རེ་ནས་བྱེད་དགོས་རེད། ཡིན་ནའི་ཞེ་དྲག་ཆོ་ཡོད་མ་རེད་ད། ཨོ་དེ་འདྲ་ཅིག་གསུང་བ་དེ་བསམ་བཏང་ད་ཏན་ཏན་གསུང་གི་རེད་བ། ཨོ་ད་དེ་འདྲ་གསུང་ཏན་ཏན་སོ་སོ་སེམས་པ་སྐྱིད་ཤོས་ཆགས་སོང་ཨ། ག་འདྲ་ཅིག་བ་ད་རོ། ཨོ་དེ་འདྲ་བྱས་ནས་ད་ག་ཚད་ངས་དོན་དག་བཤད་དགོས་ཡ་དེ་རེད། བསྟོད་པ་ཟེར་དེ་རེད་ད། བདག་བརྩོན་གོ་ཆ་མ་ཚང་པ། རང་ཉིད་གཅིག་པུས་ཆེ་བས་འདུད། མ་ལུས་ཕམ་མཛད་གཡུལ་རྒྱལ་ལས། ཁྱོད་ལས་གཞན་པ་སུ་ཡིས་ཤེས། ཨོ་དེ་འདྲ་ཅིག་ཨོ་དེ་བསྟོད་པ་དེ་ཞེ་པོ་ཅིག་འདུག་བ། ད་དེ་ངག་གི་ཆ་རེད། ངག་གི་ཆ། ད་ད་ལྟ་མང་པོ་ཡོད་ད། ད་ད་ལྟ་འདི་ལ་ཁྱད་པར་དུ་འཕགས་པའི་བསྟོད་པ་ཟེར་ཏེ་ལྷ་ལས་ཕུལ་བྱུང་གི་བསྟོད་པ་གཉིས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟོད་པ། བསྟོད་པ་གཉིས་ཡོད། ཞེ་པོ་ཅིག་རྩ་ཆེན་པོ་རེད། ད་འདི་གཉིས་བསྟོད་པ་འདི་གཉིས་ཧང་སང་ཡ། དེའི་ནང་ནས་ཁྱད་པར་དུ་འཕགས་པའི་བསྟོད་པ་ཟེར་ཏེ་ཞེ་པོ་ཅིག་དངོས་གནས་ཧང་སང་ཡ་བསྟོད་པ་ཅིག་རེད་ཤག་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟོད་པ། ད་ག་རེ་ཡོད་ཟེར་ན། བྲམ་ཟེ། བྲམ་ཟེ། བྲམ་ཟེ་ཟེར་ན་བྲཱ་མན་རེད་བ། ཨོ་བྲམ་ཟེ་གི་སྤུན་ཀྱག་ཆེ་ཆུང་གཉིས་འདུག་བ། ཁོ་གཉིས་སྤུན་ཀྱག་ཆེ་ཆུང་གཉིས་བྱས། ཨ་ནི་སྤུན་ཀྱག་ཆེ་ཆུང་གཉིས་དེ་ནི། ད་མཁས་པ་ཞེ་པོ་ཅིག་ནང་ཕྱི་ནང་གི་ཆོས་གང་ག་ལ་མཁས་པ་ཆེན་པོ་ཞེ་པོ་དེ་རེད་འདུག་བ། རེད། ཨ་ནི་གཞུག་ལ་ཁོ་ཚོས་ད་གང་ཅི་ཁོ་གཉིས་མི་ནང་པའི་བསྟན་པ་ལ་ཨ་ནི་དད་པ་འཁྲུངས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་བསྟན་པ་ལ་དད་པ་བྱས་ནས་ཨ་ནི་གང་ཅི་རབ་ཏུ་བྱུང་བ་རེད་ད་གཉིས་ཀ། ཨ་ནི་རབ་ཏུ་ཡིན་ད་དཔེ་ཞེ་པོ་ཅིག་ད་སངས་རྒྱས་དངོས་གནས་རྣམ་དཔྱོད་ཞེ་པོ་ཅིག་འདུག་བ། ཨ་ནི་ད་མ་གཞི་དེ་ནི་ཡོང་གི་རེད། ཨ་ནི་མུ་སྟེགས་པའི་སྟོན་པ་དེ་ཚོ་གི་ཁྱད་ཆོས་དེ་གཅིག་བཤད། ཨ་ནི་ནང་པའི་ཁྱད་ཆོས་དེ་གཅིག་བཤད། ཨ་ནི་ཁོ་གཉིས་གཉིས་ཚུར་བསྡུར་བྱས། ཨ་ནི་གཅིག་བསྟོད་པ་ཅིག་ཕུལ་ཡོང་དུས་ཧང་སང་ཡ་ཅིག་ད། བྱས་ཙང་ཁོང་གིས་གསུངས་ཡོད་ད་མ་གཞི་དེ་ཡོད་རེད་ད། བསྟོད་པ་དེ་ཞེ་པོ་ཅིག་ཡོད་རེད། དེ་ཁྱད་པར་དུ་འཕགས་པ། ཨོ་སློབ་དཔོན་མཐོ་བཙུན་གྲུབ་རྗེ་གིས་མཛད་པའི། བསྟོད་པ་དེ་ན། བདག་ནི་སྟོན་པ་གཞན་སྤངས་ནས། བྱས་ན་ཁོང་སྔས་མ་མུ་སྟེགས་པ་རེད་བ། བྲཱ་མན་རེད་བ། དབང་ཕྱུག་དང་ད་ལྷ་གཞན་དག་ལ་སྐྱབས་སུ་འགྲོ་གི་རེད་བ། ཨ་ནི་ཁོང་དེ་ད་ནང་པ་ལ་ཞུགས་ནས། བདག་ནི་སྟོན་པ་གཞན་སྤངས་ནས། བཅོམ་ལྡན་ཁྱོད་ལ་སྐྱབས་མཆི་བ། དེ་ཅིའི་སླད་དུ་ཞེ་ན་ཁྱོད། སྐྱོན་མེད་ང་ལ་ཡོན་ཏན་ལྡན། བྱས་ཙང་ད་ངས་ཁྱེད་རང་སྐྱབས་སུ་འགྲོ་གི་ཡིན། སྐྱབས་སུ་འགྲོ་བ་དེ་ཆགས་སྡང་གི་བས་ཡང་ཆོག་ཤེས་བྱས་ནས་ང་ཚོ་བས་ཕྱོགས་ཞེན་འདྲ་བོ་བྱས་ནས་སྐྱབས་སུ་འགྲོ་བ་དེ་འདྲས་མ་རེད། མིན། རྒྱུ་མཚན་ག་རེ་རེད་ཟེར་ན་ཁྱོད་རང་ལ་སྐྱོན་མི་འདུག་ཡོན་ཏན་སྐྱོན་ནི་ཁྱོན་ནས་མི་འདུག་ཡོན་ཏན་གང་ག་ཁྱེད་རང་འདུག་དེ་འདྲས་ཡིན་ཙང་ངས་ཀྱི་འདི་མཐོང་ནས་ཨ་ནི་ངས་ཁྱེད་རང་སྐྱབས་སུ་འགྲོ་གི་ཡིན། ནུས་པ་ཞེ་པོ་ཞིག་འདུག་བ། དེ་ག་སྐྱབས་སུ་འགྲོ་བ་མ་ཡིན་པ་བས་དེ་ག་ཅིག་བཟང་པོ་གཡམ་རྒྱུག་ཟེར་ཡ་ཞིག་འདུག་བ། དེ་འདྲའི་ཐོག་ནས་སྐྱབས་འགྲོ་བྱེད་པ། རི་བོང་ཅལ་འདྲོགས་ཟེར་ན་འདྲ། བཟང་པོ་གཡམ་རྒྱུག་གི་ཐོག་ནས་ཨ་ནི་སྐྱབས་སུ་འགྲོ་བ་མ་ཡིན་པ། དངོས་གནས་རྒྱུ་མཚན་ཐོག་ནས། བཅོམ་ལྡན་འདས་ནི་ཁྱེད་རང་ལ་ཡོན་ཏན་ཆ་ཚང་འདུག་སྐྱོན་དེ་ཚོ་ཁྱོན་ནས་མི་འདུག་སྟོན་པ་གཞན་དག་ལ་ཡོད་སྐྱོན་དེ་ཁྱེད་རང་ལ་མི་འདུག་ཁྱེད་རང་ལ་ཡོན་ཏན་དེ་ལས་ལྡོག་སྟེ་ཡོན་ཏན་འདུག་དེ་འདྲ་ཡིན་ཙང་ང་ཁྱེད་རང་སྐྱབས་སུ་འགྲོ་གི་གསུངས་འདུག་བ། གང་ཕྱིར་འཇིག་རྟེན་སྐྱོན་ལ་དགའ། ད་ངས་གནད་འགག་ཆེ་ཆེ་དུ་ཚོ་མ་གཏོགས་ལོ་མ་བ་བྱས། ཡོན་ཏན་འཛིན་པར་ཞེན་པས་ན། སྐྱོན་ཡང་ཡོན་ཏན་ལྟར་མཐོང་ནས། གཞན་ལ་སྐྱབས་སུ་མཆི་བར་འགྱུར། ད་གཞན་དག་དེ་ཚོ་སྐྱོན་དེ་རེད་དེ། ཨ་ནི་ག་སོགས་རེད། ང་ཚོས་ཁོ་ཚོའི་ཡོན་ཏན་ནང་བཞིན་མཐོང་ནས་དེ་ལ་སྐྱབས་སུ་འགྲོ་གི་རེད་བྱས། ཁྱབ་འཇུག་དབང་ཕྱུག་ལ་སོགས་པ། དེ་ལ་སྐྱེ་བོ་དགའ་དད་པས། དེ་ཡི་ཡོན་ཏན་གང་གྲགས་པ། ཁྱོད་ཀྱིས་བསྟེན་ལ་དེ་ལས་སྐྱོན། ཇི་ལྟར་ལྟར་བ། ད་ཁྱབ་འཇུག་དང་དབང་ཕྱུག་ཟེར་ཡ་གི་ཁོ་ཚོའི་ཡོན་ཏན་རེད་ཟེར་ཡ་དེ། ཨོ་ཁྱེད་རང་གིས་བསྟེན་པ་ལ། འདི་སྐྱོན་རེད་ཤག་ཟེར་ད། ཁོ་ཚོའི་ཡོན་ཏན་ཟེར་ཡ་དེ་ཁྱེད་རང་བསྟེན་པ་ལ་སྐྱོན་རེད་ཤག་ཟེར་ད། སྐྱོན་དུ་འགྲོ་གི་འདུག་དེ་འདྲ་ཡིན་ཙང་ཟེར་ད། ཡ་མ་གཞི་དེ་ཡོད་རེད། ལྷ་ཆེན་ཁྲོས་པའི་མདའ་གཅིག་གིས། གྲོང་ཁྱེར་སུམ་བརྩེགས་བསྲེགས་ཤིང་གདའ། ཁྱོད་ཀྱི་ཡེ་ཤེས་མདའ་ཆེན་གྱིས། ཁྲོ་བའི་སེམས་ཉིད་ངེས་པར་བསྲེགས། ད་དེ་ག་འདྲ་ཞེ་པོ་ཅིག་འདུག་བ་ད། ད་དེ་ག་རེ་ཟེར་ན། ལྷ་ཆེན་ཟེར་ན་དེ་རེད། དབང་ཕྱུག་ཆེན་པོ་རེད་བ། དབང་ཕྱུག་ཆེན་པོ་ཁྲོས་ནས། ད་དབང་ཕྱུག་ཆེན་པོ་ཁྲོས་ནས། ཨ་ནི་ལྷ་མ་ཡིན་གྱི་གྲོང་ཁྱེར་གསུམ་དེ་པས། ད་མ་གཞི་ལྷ་མ་ཡིན་དེ་དུས་ཚོད་ཏོག་ཙམ་མི་འདུག་བ། ལྷ་མ་ཡིན་དེ་ཚོ་ཁོ་ཚོ་དུས་ཚོད་ར་ཏོག་ཙམ་མི་འདུག་ཁོ་ཚོའི་གི་གྲོང་ཁྱེར་གསུམ་སྤྲོས། ཨ་ནི་གནམ་ལ་གྲོང་ཁྱེར་དེ་གནམ་ལ་ཡར་མར་འགྲོ་ཡ་ཡོད་ས་རེད་བ། འཕུར་འགྲོ་ཡ་ཡོད་ས་རེད་བ། གནམ་ལྡིང་ནས་འགྲོ་གི་ཡོད་ས་རེད་བ། ཡར་མར་རྒྱུག་ཅིག་འགྲོ་གི་ཡོད་ས་རེད་བ། རྒྱུག་ཨ་ནི་ཁོ་ཚོ་དེ་ནས་དེ་གྲོང་ཁྱེར་དེ་ནས་མར་ཡོང་བྱས་མི་ཡུལ་ལ་བབས་བྱས་མི་ལ་གནོད་པ་བྱེད་ཀྱི་ཡོད་ས་རེད་བ། བྱས་ཙང་གནོད་པ་བྱེད་དུས་ཁོ་ཚོས་ཀྱི་མི་དེ་ཚོ་གིས་ནི་དབང་ཕྱུག་ཆེན་པོ་ལ་གསོལ་བ་བཏབ་ཡིན་ས་རེད་བ། གསོལ་བ་བཏབ་ཚེ་ང་རོགས་པ་བྱེད་རོགས་བྱེད། ད་མ་གཏོགས་ཁོ་ཚོས་གནོད་པ་བྱེད་ཀྱི་འདུག་ལྷ་མ་ཡིན་གྱིས་གནོད་པ་བྱེད་ཀྱི་འདུག་ཟེར་དུས་ཨ་ནི་དབང་ཕྱུག་ཆེན་པོ་ཁྲོས་ནས། ཨ་ནི་ཕལ་ཆེར་དེ་ཡིན་ས་ཡོད། མིག་གསུམ་པ་དེ་ནས་ཨ་ནི་ཁ་སོ་ད། ལྷ་ཆེན་ཁྲོས་པའི་མདའ་གཅིག་གིས། ཨ་ནི་ག་ས་མདའ་ཡིན་ན་ད་ཕལ་ཆེར་མདའ་ཞིག་གསུངས་འདུག་བ། མདའ་གཅིག་གིས་གྲོང་ཁྱེར་ཕལ་ཆེར་འོ་དེ་གྲོང་ཁྱེར་སུམ་བརྩེགས་བསྲེགས་ཤིང་གདའ་ཟེར། ད་བས་དེ་ཡོན་ཏན་རེད་ཟེར་བ་རེད་ད། ད་དབང་ཕྱུག་ཆེན་པོ་དེ་ཕྱི་རོལ་པ་མུ་སྟེགས་པས་ཟེར། ད་དབང་ཕྱུག་ཆེན་པོ་དེ་ཞེ་པོ་རེད། ཡོན་ཏན་རེད། དཔེ་དེ་ལྷ་མ་ཡིན་གྱི་གྲོང་ཁྱེར་གསུམ་རྩ་མེད་བཏང་བ་དང་ཟེར། བསྲེགས་པར་གདའ་ཟེར། དེ་ཡོན་ཏན་རེད་བ། ཁོ་ཚོས་ད་ནང་པས་ལྟ་ན་དེ་སྐྱོན་རེད་ད། དེ་སྐྱོན། མི་སྲོག་གཅོད་ཀྱི་ལས་རེད་བ། ད་ཁོ་ཡག་ཡག་གས་མ་རེད་བ། འོ་སྲོག་གཅོད་ཀྱི་ལས་རེད། དམག་རེད་བ། ཁོ་རེད་བ། འོ་ད་ནང་པའི་བསྟན་པ་ལ་དེ་སྐྱོན་རེད་ཤག་ད་ཁྱོད་ཀྱི་ཡེ་ཤེས། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་ག་རེ་གནང་ཤག་ཟེར་ན། ཁྱེད་རང་གིས་ག་རེ་གནང་ཤག་ཟེར་ན། ཁྱོད་ཀྱི་ཡེ་ཤེས་མདའ་ཆེན་གྱིས། ཁྲོ་བའི་སེམས་ཉིད་ངེས་པར་བསྲེགས། ཁྱེད་རང་གིས་མི་དེ་མ་བསད་པ་བྱས་ཟེར། གནོད་པ་བྱེད་མཁན་དེ་མ་བསད་པ་བྱས། སོ་སོའི་སེམས་ཀྱི་སོ་སོའི་ཁོང་ཁྲོ་དེ་མེད་པ་བཟོས་ཤག་འོ་ཕྱི་ལོགས་ཀྱི་དགྲ་དེ་མེད་པ་མ་བཟོས་པ་བྱས། སོ་སོའི་ཁོང་ཁྲོ་དེ་ཨ་ནི་མེད་པ་བཟོས་ཤག་དེ་ཡིན་ཙང་ད་ཕྱི་ལོགས་ཀྱི་དགྲ་དེ་མེད་ཁོ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་འདུག་བ། སོ་སོའི་ཁོང་ཁྲོ་དེ་མེད་པ་ཆགས་འགྲོ་དུས། དེ་རེད། ཁྲོ་བའི་སེམས་ཉིད་ངེས་པར་བྱས། ད་དེ་ནི་མ་ད་མང་པོ་ཞེ་དྲག་ཀློག་མི་དགོས་ཀྱང་དེ། ད་གཉིས་པ་དེའི་འོག་ཅི་ཡོད་དེ་ཀློག་མི་དགོས་བྱས། ད་དེ་ཅིག་ཀློག་དེ་ནི་དེ་ཅིག་ཀློག་ན། དེ་ཡང་བསྐྱར་ཅིག་ད་དེ་ཁོ་ཚོའི་ཡོན་ཏན་བསྒྲགས་ཡ་རེད། ཕྱི་རོལ་པའི་ཡོན་ཏན་དེ་བསྒྲགས་ཡ་དེ་ནང་པས་བལྟས་ན་སྐྱོན་རེད་དེ། ད་དེ་ལྷ་ཆེན་ཐིག་ལེ་མཆོག་མ་ལ། ཆགས་པ་སྐྱེ་བའི་གདོང་བཞི་འབྱུང་། བདུད་ཀྱི་བུ་མོ་སྒེག་མ་ཡིས། ཁྱོད་ཀྱི་བ་སྤུའི་རྩེ་མ་གཡོས། ད་དེ་ཞེ་པོ་ཅིག་འདུག་བ། དེ་ངས་སྔོན་མ་ངས་ཕལ་ཆེར་སྒྲོལ་མའི་འགྲེལ་པ་འགྲེལ་བཤད་བྱེད་དུས། འགྲེལ་བཤད་དེ་འཆད་ཁྲིད་བྱེད་དུས་ངས་ཕལ་ཆེར་སྒྲུང་དེ་བཤད་ཡོད་རེད། ཨོ་དེ་འདུག་བ། ལྷ་ཆེན་ཐིག་ལེ་མཆོག་མ་ལ་ཟེར་ན་འདི་རེད། ལྷ་ཆེན་ཟེར་ན་འདི་རེད། ཚངས་པ་རེད། ཚངས་པ། ལྷ་ཆེན་པོ་ཚངས་པ། ཐིག་ལེ་མཆོག་མ་ཟེར་ན། བུད་མེད་མཛེས་མ་ཞེ་པོ་ཅིག་ལྷ་ཡི་བུ་མོ་རེད། ལྷ་ཡི་བུ་མོ། ཁོ་རང་གིས་སྤྲུལ་རྒྱུ་རེད་ད། ཁོ་རང་གིས་སྤྲུལ་པ་རེད་ད། ཚངས་པ་ཁོ་རང་གིས་སྤྲུལ་པ་རེད་ད། ཚངས་པ་ཁོ་རང་གིས་ལྷ་ཡི་བུ་མོ་མཛེས་པོ་ཞེ་པོ་ཅིག་སྤྲུལ་པ་རེད་ད། སྤྲུལ་ནས་ཁོ་རང་ཆགས་པ་སྐྱེས་ད་ལས། བུ་མོ་དེ་མཛེས་པོ་ཞེ་ད་ལྷའི་བུ་མོ་དེ་མཛེས་མ་ཞེ་པོ་ཅིག་རེད་བ། ཁོ་རང་སྤྲུལ་བཞག་རྒྱུ་དེ་ཁོ་རང་དཔེ་ཆགས་ནས་ད་ཁོ་རང་དཔེ་ཆགས་ཐག་ཆོད། དཔེ་ཆགས་ནས་ནི་ད་བུ་མོ་དེ་མདུན་ལ་འགྲོ་ན་དེ་ནས་མདུན་ལྟ། ཡང་གཡས་ལ་འགྲོ་ན་གཡས་ལ་ལྟ། འདུག་བྱས་ནས་ཨེ་ནི་རྒྱབ་ལོགས་དེ་ནི་རྒྱབ་ལོགས་ལ་ལྟ། སྟེང་ལ་ལྟ་འོག་ལ་ལྟ། བུ་མོ་དེ་ག་ས་ག་འགྲོ་རོགས་ཕྱོགས་བཞི། དེ་ཕྱོགས་བཞི་མཚམས་བཞི་ལ་འགྲོ་གི་ཡོད་ས་རེད་བ། མཚམས་ཕྱོགས་བཅུ་ལ་འགྲོ་གི་རེད་བ། ད་ཡར་མར་འགྲོ་གི་ཡོད་ས་རེད་བ། ཨེ་ནི་དཔེ་ཚངས་པ་ཡར་ལྟ་མར་ལྟ་གཡས་ལྟ་གཡོན་ལྟ་དེ། ཀྱེ་འཇིགས་པ་དེ་ན་ག་ཡོད་ས་རེད་བ། ཁོ་དེ་རྩ་ཟིན་པར་ཡོད་ས་རེད་བ། ཨེ་ནི་སྒོ་བཞི་སྤྲུལ་ད་ཚངས་པས། སྒོ་བཞི་སྤྲུལ་དུས་ད་ཁོ་སྡུག་འདི་ཚ་ཚ་ཞིག་ལྟ་མ་གོ་གཡས་གཡོན་ག་བ་འགྲོ་ནས་སྒོ་རེ་རེ་གི་མཐོང་འགྲོ་གི་རེད་བ། འོ་དེ་འདྲ་བྱས་ཚེ་ཁོ་རང་ཚངས་པ་ལ་སྒོ་བཞི་བྱུང་ཡ་རྒྱུ་མཚན་དེ་རེད་ད། ཁོ་ལྷ་ཆེན་ཚངས་པས་ཐིག་ལེ་མཆོག་མ་ཟེར་དེ་བུད་མེད་གང་ཟག་ལྷའི་བུ་མོ་ཅིག་སྤྲུལ་པ་རེད་བ། འོ་དེ་བུད་མེད་དེ་ནི་མཛེས་པོ་ཞེ་པོ་ཅིག་ཡོད་ཙང་ཁོ་དེ་ལ་ཞེ་པོ་ཆགས། ཨེ་ནི་དེ་གཡས་གཡོན་ག་ས་ག་འགྲོ་བསྡད་དུས་ཨེ་ནི་འཇིགས་པ་ན་གི་ཡོད་ས་རེད་བ། ཨེ་ནི་སྒོ་བཞི་སྤྲུལ་པ་རེད། འོ་དེ་རེད་ད། འོ་དེ་ཟེར་བ་ད། ལྷ་ཆེན་ཐིག་ལེ་མཆོག་མ་ལ་ཆགས་པ་སྐྱེས་པས་གདོང་བཞི་འབྱུང་ཟེར་ད་ལྟར་དོ་དེ། ཨེ་ནི་ག་ས། བདུད་ཀྱི་བུ་མོ་སྒེག་མོ་ཡིས། ཁྱོད་ཀྱི་བ་སྤུའི་རྩེ་མ་གཡོས། ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཨེ་ནི་ད་ཨེ་ནི་བདུད་ཀྱི་བུ་མོ་མང་པོ་སྤྲུལ་ནས་ཨེ་ནི་དཔེ་དེ་དག་གང་ཚེ་གང་ཚེ་སྤྲུལ་ནས་ཨེ་ནི་ཁོང་དཔེ་ཏིང་ངེ་འཛིན་ལས་དཔེ་གཡོ་ཐབས་བྱེད་ཡ་ཆགས་པ་སྐྱེ་གང་ཚེ་ད་སྐྱེ་ཐབས་བྱེད་རོགས་ཁོང་ཚོས་ཞུ་ཚེ་ད་ཏིང་ངེ་འཛིན་དེ་དཀྲོག་ཐབས་བྱེད་རོགས། དཀྲོག་ཐབས་བྱེད་དུས་གང་ལ་བ་སྤུའི་རྩེ་ཙམ་གཡོ་ཡོད་མ་རེད། འོ་དེ་འདྲ་རེད། འོ་དེ་འདྲ་ཇི་ལྟར་ཡག་པོ་ཞུ་འདུག་ཕྱི་རོལ་པའི་གི་ལྷ་གི་ཁྱད་ཆོས་ཅིག་བཤད། ཁྱད་ཆོས་ཟེར་ན་སྐྱོན་ཅིག་བཤད། སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་ཅིག་བཤད། དེ་གཉིས་བསྡུར་བྱས། འོ་དེ་རེད་དོ། ཁྱེད་རང་ཚོས་འདི་ཡོན་ཏན་རེད་ཟེར་གི་འདུག་ད་འདི་སངས་རྒྱས་བཅོམ་ལྡན་འདས་ལ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ལ་དེ་སྐྱོན་རེད་དེ་ས། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གཡུག་བཞག་རེད། དེ་ལས་ལྡོག་སྟེ་གཞན་དག་བྱེད་ཀྱི་འདུག་ས། ད་བྱས་ཙང་དད་པ་སྐྱེ་སྟངས་དེ་འདྲ་རེད། བྱས་ཙང་ད་ལྟ་རེད་སོང་། འོ་དེ་འདྲ་རེད། ད་དེ་ནི་མ་བྱས་མང་པོ་མ་གོ་བྱས། འཁོར་ལོ་མདུང་ཐུང་ཅན་དག་གིས། བདུད་སྟོབས་དེ་ལས་རྒྱལ་མ་ནུས། ཁྱོད་ནི་འཁོར་ལོ་མདུང་མེད་པ། བྱམས་པའི་མཚོན་གྱིས། བྱམས་པའི་མཚོན་གང་ལག་པས་རྒྱལ། རེད་པ། ལག་པས་རྒྱལ། ད་གང་ཅི་ད་གིན་འདི་ཨེ་ནི་ད་གིན་རྗེ་རིན་པོ་ཆེ་གི་སྐབས་གསུམ་མ་ནང་གསུངས་ཡ་དེ་དོན་དག་གཅིག་པ་རེད་དོ། བདག་འཛིན་གོ་ཆ་མ་སོང་བ། རང་ཉིད་གཅིག་པུའི་ཆེ་བའི་དེ། མ་ལུས་ཕམ་མཛད་གཡུལ་རྒྱལ་ལས། ཁྱོད་ལས་གཞན་པ་སུ་ཡོད་ཞེས། དེ་དོན་དག་གཅིག་པ་རེད་དོ། ཨོ་ཡ། ད་འོ་དེ་འདྲ་བྱས་ནས་ད་གལ་ཆེ། ད་ཆ་ཚང་འགྲོ་མ་དགོས་བྱས། འོ་དེ་འདྲ་ཞིག་རེད། ད་བསྟོད་པ་ཟེར་དེ་འདྲ་རེད། དེ་ངས་རོབ་ཙམ་ཅིག་དྲངས་བཞག་ཡོད་ད། དེ་ནི་མ། འོ་དེ་ཚོ་ཀློག་གནང་ན་ཡག་པོ་ཡོད་རེད། བྱིན་རླབས་ཆེན་པོ་རེད། ད་དེ་ནི་མ་བྱས། ད་རེ་རེ་ནས་འགྲེལ་བཤད་བྱས་ན་ད་ཚར་ཡ་ཡོད་མ་རེད། ཞེ་པོ་ཅིག་འདུག་ག་ད་དབྱངས་ཀྱི་ཡན་ལག་ཟེར་དེ། དབྱངས་ཀྱི་ཡན་ལག་ཟེར་དེ་དེ་ཡང་ད་མང་པོ་འདུག་ཡོད་ཞུ་ད་དེ་མ་གོ་བྱས། ཡན་ལག་དེ་ཡང་ཡོན་ཏན་ལ་སྦྱར་ཡོད་ཟེར་ངས་ད་ཞུས་ཡིན་པ། ད་དེ་མོ། ད་རྩ་ཚིག་ལྔ་པ་དེ་རེད་ད། རྩ་ཚིག་ལྔ་པ་དེ་ལ་ས་བཅད་གཉིས་འདུག་ཨ། ད་ཕྱག་འཚལ་བ་དེ་འགྲོ་སོང་ཨ། ཕྱག་འཚལ་བ་དེ་འགྲོ་སོང་ཨ། ད་ཕྱག་འཚལ་བ་དང་། ད་ཕྱག་འཚལ་བ་དེ་ཡག་པོ་འགྲོ་སོང་ཨ། ཨོ་ད་མཆོད་ཅིང་ཟེར་ད་གཉིས་པ་དེ་ད། ཡན་ལག་བདུན་པ་ནང་ནས་ཡན་ལག་གཉིས་པ་དེ། བདུན་པ། ག་ཚོད་ཡན་ལག་གཉིས་པ། མཆོད་པ་ཕུལ་བ་དེ་ད། མཆོད་པ་ཕུལ་བ་དེ་ལ་ད་གཉིས་འདུག་ཨ། བླ་ན་ཡོད་པའམ་འཇིག་རྟེན་པའི་མཆོད་པ། འཇིག་རྟེན་པའི། འཇིག་རྟེན་པའི་མཆོད་པ། ཨེ་ནི་བླ་ན་མེད་པའམ་འཇིག་རྟེན་ལས་འདས་པའི་མཆོད་པ་གཉིས། ད་བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ་གཉིས། ད་དེ་འདྲ་གཉིས་བྱས། ད་དེ་བླ་ན་ཡོད་པའི་མཆོད་པ་དེ་ད། ད་འཇིག་རྟེན་པའི་མཆོད་པ་དེ་ག་ས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ད་དེ་ཟེར་དུས་ག་ལ། ཨ་རེད། ད་ཚིགས་བཅད་འདི་དང་ལྟག་མ་གཉིས་འབྲེལ་བ། ཁ་སོ་འདི་བྱེད་དགོས་ད། ཁོ་གཉིས་གཉིས་འབྲེལ་བ་བཟོ་དགོས་ད། ཁོ་གཉིས་ལ་འབྲེལ་བ་མེད་པ་བྱས་ནས་ནི། ཁ་སོ་དེ་ཁྱད་མཚར་ཞིག་འདུག་བ། དོན་དག་གོ་ཡ་བ་ལེན་ཐུབ་མ་ད། ད་ད་གིན་ལྟག་མ་ལ་ཡ། རྦད་དེ་ཞེ་པོ་ཅིག་ཕྱོགས་བཅུ་གི་རྡུལ་རེ་རེ་སྒང་ལ་བས་སངས་རྒྱས་དཔག་ཏུ་མེད་པ་ད་བཞུགས་པ་བསམ་བཏང་ཡོད་པ། འོ་ད་ག་རང་བཞིན་བསམ་བཏང་དགོས་ད། ད་ག་དེ་གཞི་བཞག་བྱས། དེ་གཞི་བཞག་བྱས་ནས་ཨ་ནི་མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། འོ་ད་ང་ཚོས་གསལ་བཏབ་པའི་གི་རྒྱལ་བ་དེ་དག་ལ་ཨ་ནི་མཆོད་པ་ཕུལ་བ་བསམ་བཏང་བ་མཁྱེན་སོང་ང་། འོ་དེ་རེད། ད་བླ་ན་ཡོད་པའི་མཆོད་པ། དེ་གཅིག་བྱས། འཇིག་རྟེན་པའི་མཆོད་པ། ད་དེ་རེད། བླ་ན་ཡོད་པའི་མཆོད་པ་ཟེར། ད་ལྷ་དང་མིའི་ཡུལ་ལ་སོགས་པའི་མེ་ཏོག་རྨད་དུ་བྱུང་བ་བསིལ་མ། དམ་པ་སྟེ་མཆོག་རྣམས་དང་། འོ་ད་ཨ་ལ་ཚིགས་བཅད་དེ་འདྲ་མ་རོགས་ཀྱང་ནི་ངས་ངག་ཐོག་ནས་བཤད་འོ། ནི་མེ་ཏོག་དམ་པ། མེ་ཏོག་དམ་པ། མེ་ཏོག་དམ་པ། མེ་ཏོག་རྨད་དུ་བྱུང་བ་བསིལ་མ་དམ་པ་སྟེ། མཆོག་རྣམས་དང་། མེ་ཏོག་སྣ་ཚོགས་སྤེལ་ཏེ་བརྒྱུས་པའི་ཕྲེང་བ་དམ་པ། ཨ་ནི་སྙན་པའི་ཕུལ་དུ་བྱུང་བའི་རོལ་མོ། རྒྱུད་ཆེན་སྒྲ་སྙན་དང་པི་ཝང་དང་། འབུད་པ་དུང་དང་། བརྡུང་བ་རྔ་དང་། དཀྲོལ་བ་དྲིལ་བུ་ལ་སོགས་པའི་སིལ་སྙན་ཏེ། རོལ་མོ་སྣ་ཚོགས་པ་རྣམས་དང་། ཙན་དན་དང་གུར་གུམ་ལ་སོགས་པའི་སྤོས་དྲི་ཞིམ་པོ་སྣ་ཚོགས་སྦྱར་བའི་ལྡེ་གུའི་བྱུག་པ་དང་། བྱུག་པ་དམ་པ་དང་། ཨ་ནི་གོས་དང་རིན་པོ་ཆེ་ལས་བྱས་པའི་གདུགས་ཀྱི་རྣམ་པ་ཇི་སྙེད་ཡོད་པའི་གདུགས་ཀྱི་མཆོག་དང་། ཨ་ནི་པདྨ་ལ་སོགས་པ་དྲི་ཞིམ་ཞིང་འོད་གསལ་བའི་ནོར་བུ། ནོར་བུ་རེད་པ། འོད་ཆེ་ཞིང་རིན་པོ་ཆེ་ལྟ་བུའི་མར་མེ་མཆོག་དང་། ཨ་ནི་བདུག་སྤོས་སྦྱར་མ། སྦྱར་མའམ། སྣ་གཅིག་ཏུ་ཡང་རུང་སྟེ། མཆོག་ཏུ་ཕྱིན་པའི་བདུག་སྤོས་དམ་པ་དང་། བདུག་སྤོས་དམ་པ་དཔག་ཏུ་མེད་པ་ཡིས། དངོས་སུ་ཞུགས་པ་དང་ཡིད་ཀྱིས་མོས་པས། ཨ་ནི་རྒྱལ་བ་དེ་དག་ལ་ནི་མཆོད་པར་བགྱིའོ། ཏག་ཏག་རེད་པ། ད་ཡི་གེ་ཚིགས་བཅད་དང་པོ་དང་ཚིགས་བཅད་གསུམ་པ་གཉིས་བསམ་སྟངས་འགྲིག་འདུག་པ། དངོས་སུ་ཞུགས་པ་ཚིག་ཕྱོགས་བཅུ་ལ་ཞུགས་པ་བསམ་སྟངས། ཨ་ནི་དེ་ག་ནང་བཞིན་སོ་སོའི་མདུན་ལ་ད་གང་ཅི་འཇིག་རྟེན་ཁམས་ཡོངས་སུ་གང་བ་བསམ་སྟངས་འགྲིག་རེད་པ། འཇིག་རྟེན་ཁམས་ཡོངས་སུ་གང་བ་བསམ་སྟངས་ནི་དེ་དག་ལ་མཆོད་པ་ཕུལ་བ་བསམ་སྟངས་རེད། འོ་ད་འདི་རེད། ད་བླ་ན་ཡོད་པའི་མཆོད་པ་ཟེར་ན་ག་རེ་ཟེར་ན། འཇིག་རྟེན་ནས་ཡོངས་གྲགས་ཀྱི་མཆོད་པ་རེད་ད། ཡོངས་གྲགས་ཀྱི་མཆོད་པ་ཞིག་འདུག་ང་རང་ཚོ་ད་མེ་ཏོག་ད་ལྟ་ང་ད་མེ་ཏོག་དང་བདུག་སྤོས་མར་མེ་ཟེར་དེ་ཚོ་ཡོངས་གྲགས་ཀྱི་མཆོད་པ་དེ་རེད་ད། བླ་ན་མེད་པའི་མཆོད་པ་ཟེར་ན་ཏིང་ངེ་འཛིན་གྱིས་བཏུས་པའི་མཆོད་པ་ཞིག་འདུག་དེ་རེད་ད། ཏིང་ངེ་འཛིན་གྱི་སྟོབས་ཀྱིས་ཞེ་པོ་ཅིག་རེད་པ། དེ་འདྲའི་སྤྲུལ་ཐུབ་མ་རེད་པ། རེད་པ། ང་ཚོས་སྤྲུལ་ཐུབ་ཀྱི་འདུག་ག་ཏིང་ངེ་འཛིན་གྱི་སྟོབས་ཀྱིས་སྤྲུལ་ཐུབ་ཀྱི་མི་འདུག་ག་ག་གེ་སྤྲུལ་ཐུབ། ག་གེ་སྤྲུལ་ཐུབ་མ་རེད་པ། འོ་འདི་ཟེར་བ་ད། བླ་ན་ཡོད་པའི་མཆོད་པ་ཟེར་ན་དེའི་གོང་ན་ཡོད་པའི་སྐད་ཆ་རེད་པ། དེའི་གོང་ན་ཡོད་པའི་མཆོད་པ་དེ་ག་རེ་ཟེར་ན་བླ་ན་མེད་པའི་མཆོད་པ་ཟེར་ཏེ། དེ་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཨ་ནི་དཔེ་སྤྲུལ་བཞག་ཀྱོག་མེ་ཏོག་དང་བདུག་སྤོས་མར་མེ་ད་དེ་ཚོ་ཞེ་པོ་རྩ་ཆེན་པོ་རེད་པ། རེད་པ། དེ་ཚོ་ང་རང་ཚོ་ད་ག་ཟེ་ས་རྡོ་དེ་འདྲ་ལས་གྲུབ་པའི་ཨ་ནི་རྫས་ཤིག་མ་རེད་པ། ཏིང་ངེ་འཛིན་གྱི་སྟོབས་ཀྱིས་གྲུབ་པའི་རྫས་ཞེ་པོ་ཅིག་རྩ་ཆེན་པོ་རེད་པ། དེ་འདྲ་གྲུབ་པའི་ལས་སླ་པོ་ཡོང་ཡོད་མ་རེད་པ། བྱས་ཙང་བླ་ན་མེད་པའི་མཆོད་པ་ཟེར། ད་མེ་ཏོག་དམ་པ་ཕྲེང་བ་དམ་པ་དང་། མེ་ཏོག་དམ་པ། མེ་ཏོག་དམ་པ་ཟེར་ད་མེ་ཏོག་དེ་མེ་ཏོག་སྤྱིར་བཏང་ལ་སྤྱིར་བཏང་གི་མེ་ཏོག་དེ་མ་ཡིན་པ་བྱས། མེ་ཏོག་བསིལ་མ་ལ་གོ་དགོས་འདུག་པ། མེ་ཏོག་བསིལ་མ། མེ་ཏོག་བསིལ་མ་ཟེར་ན་མཁྱེན་གྱི་འདུག་པས། རྒྱ་གར་ན་ཡོད་པ། མེ་ཏོག་དེ་ཚོ་བཀོག་བྱས་ནས་ཁོང་ཚོས་སླེ་པོ་འདྲ་པོ་དེ་འདྲ་ནང་བླུགས་ཡོང་གི་འདུག་པ། མེ་ཏོག་འདྲ་མི་འདྲ་བླུགས་དེ་རེད། མེ་ཏོག་བསིལ་མ་ཟེར་ན་དེ་རེད། ག་ཚོད་མེ་ཏོག་དམ་པ་ཟེར་ན་དེ་རེད། ད་མེ་ཏོག་དམ་མེ་ཏོག་སྤྱིར་བཏང་མེ་ཏོག་སྤྱིར་བཏང་མ་ཡིན་པ་བྱས། མེ་ཏོག་དམ་པ་ཟེར་ཏེ་མེ་ཏོག་བསིལ་མ་དམ་པ། མེ་ཏོག་བཀོག་བཞག་ཆོག་ཞིག་འདུག་པ། དེ་ལ་བསིལ་མ་ཟེར་གྱི་རེད་པ། མེ་ཏོག་དམ་པ། བསིལ་མ་དམ་པ་དང་མེ་ཏོག་དམ་པ་ཟེར་ན། མེ་ཏོག་བསིལ་མ་དམ་པ་ཟེར། བསིལ་མའི་གི་མེ་ཏོག་དེ་བྱས། མེ་ཏོག་དམ་པ། ཕྲེང་བ་དམ་པ་ཟེར་ན་ད་དེ་ཚོ་མེ་ཏོག་བཀོག་བཞག་ཆོག་དེ་སྐུད་པ་ལ་བརྒྱུས་བཞག་ཆོག་ཞིག་འདུག་པ། དེ་ནི་འདྲ་མི་འདྲ་དེ་འདྲ་ང་ཚོ་གསུང་ཆོས་དེ་འདྲ་ག་ལ་ཡོད་པ། རྒྱ་གར་ལ་ཞུ་བཅུག་པ། མེ་ཏོག་སྐུད་པ་ལ་བརྒྱུས་ཀྱི་བཙོང་གི་ཡོད་པ། སྐྱེ་དམན་དེ་ཚོ་དེ་མགོ་ལ་བཏགས་བྱེད་ཀྱི་ཡོད་པ། འོ་དེ་ནང་བཞིན་འོ་ད་འདི་ལ་ཕྲེང་བ་དམ་པ་ཟེར། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན། ད་སིལ་སྙན་ཟེར་ཞིག་འདུག་པ། དེ་ང་རང་ཚོ་ནམ་རྒྱུན་ཡོངས་གྲགས་སིལ་སྙན་དེ་གཅིག་པོ་ལ་ཟེར་གྱི་ཡོད་མ་རེད། རོལ་མོ་ཡོངས་རྫོགས་ལ་སིལ་སྙན། སིལ་སྙན་དང་རོལ་མོ་དོན་གཅིག་འདྲ་པོ་ཅིག་རེད་འདུག་པ། རྒྱ་གཞུང་དེ་ཚོ་ནང་ལ་སིལ་སྙན་ཟེར་དེ་རོལ་མོ་དང་དོན་དག་གཅིག་པ་རེད་ཤག་ང་ཚོ་འབུབ་དང་སིལ་སྙན་དང་ཟེར་དེ་སིལ་སྙན་དེ་ཁོ་བྱེ་བྲག་པ་ཅིག་རེད་པ། དེ་རེད་མ་རེད་ད། སིལ་སྙན་དམ་པ་དང་ཟེར་སིལ་སྙན་དེ་ རྒྱ་གཞུང་ནང་ལ་བཤད་པའི་སིལ་སྙན་དེ་རོལ་མོ་དང་དོན་གཅིག་རེད། རོལ་མོ་གང་ག་རེད་ད་གང་ཅི། པི་ཝང་དང་སྒྲ་སྙན་དང་ཟེར་དོ་ད་ཚོ་གང་ག་རེད། རྔ་དང་ཨ་ནི་དུང་དང་དེ་ཚོ་གང་ག་སིལ་སྙན་རེད་ད། མེ་ཏོག་དམ་པ་སིལ་སྙན་དམ་པ་དང་། ཨ་ནི། མེ་ཏོག་དམ་པ་སིལ་སྙན་དམ་པ་དང་། ཨ་ནི། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས་ཟེར་བ་དེ་རེད། མར་མེ་མཆོག་དང་། བདུག་སྤོས་དམ་པ་ཡིས། ད་མར་མེ་མཆོག་ཟེར་ད་དེ་ག་རེད་པ་ད། ད་དཔེར་ན་མར་མེ་མཆོག་ཟེར་ཡ་དེ་ཚོ། ད་ང་རང་ཚོ་ནམ་རྒྱུན་ཕུལ་བཞག་རྒྱུ། སྤྱིར་བཏང་དངུལ་ཁུང་གསེར་ཁུང་ཟེར་ཡ་དེ་ཚོ། ད་ང་རང་དངོས་གནས་དེ་འདྲའི་ནང་ཕུལ་ཐུབ་ན་ཞེ་དྲག་ཕན་ཆེ་ཡོད་རེད་བ། ད་ང་ཚོ་དེ་འདྲ་ཡོད་མ་རེད་བ། ད་གཙོ་བོ་ད་སོ་སོའི་སེམས་ལ་རག་ལས་རེད་བ། དེ་དངོས་གནས་བྱས་ན་རིན་པོ་ཆེ་གི་ཨ་ནི་དེ་འདྲའི་ནང་ཕུལ་བཞག་རྒྱུ་དེ་དེ་སོ་སོ་ཏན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 ་ཆེ་ཡོད་རེད་ད་རེད་བ། འོ་དེ་རེད། ད་ཡིན་ན་གསེར་གྱི་ཀོང་བུའི་ནང་ལ་ཕུལ་བཞག་ཆོག་གི་ཨ་ནི་མཆོད་མེ་དེ་ཚོ་ཨ་ནི་ད་ག་ས་མར་མེ་དམ་པ་ཟེར་དུས་དེ་འདྲ་ཆགས་འགྲོ་བ་ད་རེད་བ། ཨ་ནི་ད་ག་ནས་རིན་པོ་ཆེ་དང་དེ་འདྲ་ལ་འོད་འདུག་བ། རིན་པོ་ཆེ་དང་དེ་འདྲའི་རིགས་ཚིག་ནང་གོ་ལ་རིན་པོ་ཆེ་ཁ་ཤས་ལ་འོད་རང་བཞིན་གྱི་འོད་རྒྱ་འོད་ཡོད་རེད་ད་ཁོ་ཚོ་ལ། འོ་ད་དེ་ཚོ་ཡང་མཆོད་པ་རེད། མར་མེ་གི་ཁོངས་སུ་འདུག་ཡོད་རེད་ད་དེ་ཚོ་ཡང་རེད་བ། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་རྡོ་རྗེ། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། ཨ་ནི་བདུག་སྤོས་ཟེར་ན་གིང་རེད་བ་ད་སྤོས་རེད་བ། བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི་ཟེར་མ་རེད་ད། ཨོ་མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། ཨོ་གདུགས་མཆོག་ད་གདུགས་ཟེར་ན་ད་ག་རང་ན་ད་དེ་ཚོ་འགྲེལ་བཤད་རྒྱག་དགོས་མི་འདུག་གདུགས། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ཨོ་ད་དེ་རེད། ད་རང་གི་མདུན་ལ་གསལ་བཏབ་པའི་རྒྱལ་བ་དེ་དག་ལ་ནི་མཆོད་པ་ཕུལ་གྱི་ཡིན། ད་ནུས་པ་ཆེན་པོ་འདུག་བ། ད་དེ་ཚིག་དེ་མ་གོ་སིལ་སྙན་དེ་བྱས། ད་དེ་ནི་མ་འགྲེལ་བཤད་མང་པོ་ཡོད། རོལ་མོ་སྤྱིའི་མིང་ཡིན་ཟེར་ལབ་འདུག་བ། དེ་ངས་སིལ་སྙན་ཟེར་དེ། སིལ་སྙན་ཟེར་དེ་རོལ་མོ་སྤྱི་གི་མིང་བྲིས་འདུག་བ་དེ། ཨོ་དེ་རེད། ད་དེ་ཚོ་དཔེ་ཆ་ནང་ལ་ཡོད། ཁྱེད་རང་ཚོའི་ཚིག་མཛོད་གཞན་དག་ནང་ལ་ཡོད་མ་རེད་ད། ཚིག་མཛོད་གཞན་དག་ནང་ལ་འདོན་ཐུབ་ཀྱི་མ་རེད། ཁག་པོ་རེད། ངས་ཡོད་རྒྱུ་མ་དྲན་འདུག་ཅིག་ལྟ་ཁྱེད་རང་ཚོ། ཕལ་ཆེར་ཡོད་རྒྱུ་མ་རེད། ངས་དེ་ཞིབ་འཇུག་མང་པོ་བྱས་ནས་དེ་བྱས་ཡིན། ཡ་ཡ། ད་དེ་ནས་ཨ་ནི་ག་རེ་ད། ཆོས་ཀྱི། ད་ན་བཟའ་ཕུལ་ཡ་དེ་རེད་དོ། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། ཨོ་བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན། འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ཨོ་ཡ། ད་དེ་ནས། རེག་བྱ་ཤིན་ཏུ་འཇམ་པའི་གོས་ཐམས་ཅད་ཀྱི་མཆོག་ལྷའི་གོས། ཀ་ཙ་ལིང་ཀ། ཀ་ཙ་ལིན་དི་དང་། ཀ་ཙ་ལིན་དི་ཀ་ལ་སོགས་པ། རིན་ཐང་དཔག་ཏུ་མེད་པའི་ན་བཟའ་དམ་པ་རྣམས་དང་། ད་ན་བཟའ། ན་བཟའ་དམ་པ། ད་དེ། གོས་ཐམས་ཅད་ཀྱི་མཆོག་ལྷའི་གོས། ཀ་ཙ་ལིན་དི་ཀ་ཟེར་གྱི་འཇམ་པོ་ཞེ་པོ་ཅིག་ཡོད་ས་རེད་བ་ད། གོས་འཇམ་པོ་ཞེ་པོ་ཅིག་སྲབ་པོ་ཅིག་འཇམ་པོ་ཞེ་པོ་ཅིག་ཡོད་ས་དེ། དེ་སྐད་བཤད་ཀྱི་འདུག་བ། ན་བཟའ་དམ་པ་ཟེར་ད་དེ་རེད། ལྷའི་གོས། ལྷའི་གོས་ནང་བཞིན་ལྷའི་གོས་དེ་ཚོ་ན་བཟའ་དམ་པ། ན་བཟའ་དམ་པ་རྣམས་དང་། འོ་རེད། ད། འོ་རེད། ད་མར་འགྲོ་ཤོག་ན་བཟའ་དམ་པ་རྣམས་དང་། ཨ་ཀ་རུ་དང་། དུ་རུ་ཀ་ལ་སོགས་པའི་དྲི་ཞིམ་པ། སྣ་ཚོགས་སྦྱར་བའི་དྲི་མཆོག་རྣམས་དང་། རེད་བ། ཕྱེ་མ་ཕུར་མ་སྟེ་སྤོས་དྲི་ཞིམ་པོ་སྣ་ཚོགས་ཀྱི་ཕྱེ་མ་གཏོར་ཞིང་བདུག་ཏུ་རུང་བ་ཐུམ་བུར་བྱས་ཏེ་བཞག་པའི་རིམ་པ་རྒྱ་ཆེར་ཁེངས་པ་དང་། བརྩིགས་པའི་འཕང་མཐོ་བ་རི་རབ་ཀྱི་གཏོས་དང་མཉམ་པ་ཙམ་དང་། འོ་དེ་རེད། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་ཟེར་བ། བཀོད་པས། ཨ་ནི་ཕལ་ཆེ་བ་དང་ལེགས་པར་བརྒྱན་པ་དང་སྤྲས་པ་དང་སྣ་ཚོགས་པ་རྣམ་གྲངས་མང་བས། བཀོད་པའི་རྣམ་པ་ཁྱད་པར་དུ་འཕགས་པ། འཕགས་པའི་མཆོག་ཀུན་གྱིས། ཨ་ནི་ཕྱོགས་བཅུ་དག་ན་དུས་གསུམ་དུ་གཤེགས་པའམ་བཞུགས་པའི་ཁྱད་པར་རྣམས་དང་། ཆོས་ཀྱི་དབྱིངས། ཆོས་ཀྱི་དབྱིངས་ཀྱིས་ཀླས་པ་ནམ་མཁའི་མཐས་གཏུགས་པའི་ཁྱོན་ནི་རྡུལ་ཕྲ་རབ་རེ་རེའི་སྟེང་ན། ཨ་ནི་སངས་རྒྱས་ཀྱི་ཞིང་ཐམས་ཅད་ཀྱི་རྡུལ་སྙེད་ཀྱི་རྒྱལ་བ་དང་བྱང་ཆུབ་སེམས་དཔའ་བཞུགས་པར་བསམ་པས་རྒྱལ་བ་དེ་དག་ལ་ནི་མཆོད་པར་མོས་པར་བགྱིའོ། ད་དེ་རེད། ད་མཆོད་པ་ཕུལ་ཡ་དེ་རེད་དོ། ཨོ་དེ་རེད། ད་དེ་ག་རེད་ཤག་ད་དང་པོ་དེ་ལ་ཡ་མེ་ཏོག་དང་དེ་ཚོ་ཕུལ་ཡ་དེ་རེད་འདུག་བ། ཚིགས་བཅད་དང་པོ་དེ། ད་ཚིགས་བཅད་གཉིས་པ་དེ་ད་ད་ལྟ་ང་ཚོ་མཆོད་པའི་ནང་འགྲོ་བསྡད་ཡ་ད། མཆོད་པའི་ནང་འགྲོ་བསྡད་ཡ་བ། མཆོད་པའི་ཡན་ལག་ནང་ནས་ཡིན་པ། ད་དེ་ནས་ན་བཟའ་ཕུལ་ཡ་དེ། ཨོ་ད་དེ་བྱས་ད་འདི་ལ་འགྲེལ་བཤད་ཞེ་དྲག་རྒྱག་དགོས་ཡ་མི་འདུག་ད་གང་ཅི་ད་གིན་མདུན་ནས་གསལ་བཏབ་པའི་གི་ཨེ་ནས་རྒྱལ་བ་སྲས་དང་བཅས་པ་དེ་དག་ལ། ཨོ། ད་དངོས་གནས་བསམ་བློ་ཡག་པོ་བཏང་ན་ཨེ་ནས་སོ་སོས་གསལ་བཏབ་ན་སོ་སོ་ཡར་ཕར་ཤག་ནང་འགྲོ་མ་ཕོད་པ་སེམས་ལ་བརྗོད་ད། གང་ག་བས་སོ་སོའི་ཤག་དེ་ཡོངས་རྫོགས་པས་ཕྱོགས་བཅུ་སངས་རྒྱས་གང་བསྡད་ཡོད་བཟོ་འདྲ་དངོས་གནས་ཅིག་བསམ་བློ་ཡག་པོ་བཏང་ན། ཨོ་དེ་འདྲས་ཅིག་ཞེད་སྣང་ར་ཅིག་ཡོད་སྐྱེ་འགྲོ་ཞིག་མི་འདུག་བས། རེད་བ། ཨོ་དེ་རེད། ཨ་རེད། ད་ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ད་ལྟ་རེད་སོང་ཨ། དྲི་མཆོག་དང་། ཨ་ཀ་རུ། ད་ན་བཟའ་དམ་པ་རྣམས་ད་གིན་ཟེར་ལྷ་ཡི་ན་བཟའ་དེ་ཚོ་བྱས། ད་དྲི་མཆོག་ཟེར་ན། ཨེ་ནི། ད་ཨ་ཀ་རུ་དང་། ཨོ་དུ་རུ་ཀ་ལ་སོགས་པ་ཨེ་ནི་དྲི་ཞིམ་པའི་གི། སྣ་ཚོགས་སྦྱར་བའི་ཨེ་ནི་དྲི་མཆོག་བྱས། ཕྱེ་མ་ཕུར་མ་ཟེར་དེ་ད་དེ་རེད་དོ། ཕྱེ་མ་ཕུར་མ་ཟེར་སྤོས་དྲི་ཞིམ་པོ། སྣ་ཚོགས་ཀྱི་ཕྱེ་མ་གཏོར་ཞིང་བདུག་ཏུ་རུང་བ་ཐུམ་བུར་བྱས་པ། ཨོ་དེ། ཐུམ་བུར་བྱས་པ་ཟེར་རྡོག་རྡོག་བཟོས་ནས་ཨེ་ནི་ཡར་བཀལ་བཞག་བཞག་དེ་འདྲ་ཡིན་ས་རེད་བ། རས་ནང་བླུགས་བྱས། རི་རབ་ཀྱི་དེ་ཡང་རི་རབ་དང་མཉམ་པ། ཨ་ནི་བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ད་དེ་ལ་འགྲེལ་བཤད་ཞེ་དྲག་རྒྱག་པ་མི་འདུག་ཡ། ཡ། ད་ཏག་ཏག་རེད་སོང་ཨ། ད་དེ་ལ་འགྲེལ་བཤད་ཞེ་དྲག་རྒྱག་པ་མི་འདུག་ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་ཟེར་ན། ཕྱེ་མ་ཟེར་ན་ཁོ་ཞིབ་ཞིབ་བཟོས་བཞག་རྒྱུ་དེ་རེད་བ། དཔེར་ན་བསང་འདྲ་བོ་ཅིག་ཕུར་མ་ཟེར་དེ། ཨོ་རེད། ད་ཕྱེ་མ་ཕུར་མ་ཟེར་ཁ་ཁ་ཕྱེ་མཁན་དེ་འདྲ་འདུག་དྲན་སོང་། ད་མཉམ་དུ་བྱ་བ་ཡིན་ན་ཕྱེ་མ་ཕུར་མ་ཟེར་ན་ད་གིན་ཕྱེ་མ་ཟེར་ན་ཞིབ་ཞིབ་དེ་རེད་བ། ད་དཔེ་ག་ཟེར་ང་ཚོ་བསང་འདྲ་བོ་ཅིག་རེད་བ། ཨོ་བསང་ནང་བཞིན་དེ་ལ་ཕྱེ་མ་བྱས། ཕུར་མ་ཟེར་ན། དེ་བསང་དེ་ནི་ད་དྲི་མ་ཞིམ་པོ་ཡོད་ཀྱི་ད་བསང་ལ་སོགས་པ་དེ་ཚོ་གང་ག་ཨ་ནི་རས་ནང་བླུགས། རས་ཁུག་འདྲ་བོ་ཞིག་ནང་བླུགས་བྱས་ཨ་ནི་ཡར་བཏགས་བཞག་འདུག་བ། ཨ་ནི་དེ་བཏགས་བཞག་དེ་ནི་དྲི་ཞིམ་པོ་དེ་ག་དུས་ནས་ཁྱབ་བསྡད་ཀྱི་རེད་བ་ཁང་པའི་ནང་ལ། འོ་དེ་འདྲ་ད་ཕུར་མ་ཟེར་ན་དེ་རེད། ད་རས་ནང་བླུགས་བཞག་རྒྱུ་དེ་རེད་ད། ཕྱེ་མ་དེ་ཡང་བས་རི་རབ་དང་མཉམ་པ་རེད་བ། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ཨ་ནི་བཀོད་པ་ཕུན་སུམ་ཚོགས་པ། ཨ་ནི་དེ་ཡང་བས་ད་ཁ་སོགས་ད་ཁོས་ཀྱི་ཁ་སོགས་ར་མཛེས་སྡུག་གི་ཁྱད་པར་དེ་ཚོ་ཕུན་སུམ་ཚོགས་པ་ཡོད་མཁན་དེ་འདྲ་ན་བཟའ་དང་གང་ག་འོ་ད་དེ་འདྲ་རེད་ཡིན་ས་རེད། འོ་ཡ་ད་དེ་འདྲ་ཡིན་རྒྱུ་བྱས། ད་འགྲེལ་བཤད་མ་དགོས་བྱས། ད་དེ་ཚོ་ཡང་མ་དགོས་བྱས། ད་རྩ་ཚིག་བདུན་པ་འདི། འོ་ད་ཕལ་ཆེར་དུས་ཚོད་ག་རེ་རེད་ས་དེ་ན་རྩ་ཚིག་བདུན་པ་མ་རོབ་བྱས། ད་མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། ད་འཇིག་རྟེན་ལས་འདས་པའི་མཆོད་པ། འོ་ད་ཕལ་ཆེར་དེ་རིང་འདིར་བཞག་ཤོག་འདིར་བཞག་ཤོག་ད་དེ་རིང་འདིར་མང་པོ་མང་པོ་བྱས་ན་ཡིན་ན་ཞེ་དྲག་ཆོ་ཡོད་མ་རེད། ཨ་ནི་ག་སོགས་རེད། མགྱོགས་པོ་མགྱོགས་པོ་འགྲོ་བྱས་སང་ཉིན་གོ་རྒྱུ་ཚོར་རྒྱུ་ཅི་ཡང་མེད་པ་ཆགས་འགྲོ་རེད། འོ་དེ་འདྲ་བྱས་ནས་ད་གང་ཅི་ང་ཚོ་ཏག་ཏག་རེད་སོང་ང་། ཕྱག་འཚལ་བའི་ཡན་ལག་ན་མཆོད་པའི་ཡན་ལག་གང་སླེབས་བསྡད་ཡོད་པ། འོ་དེ་འདྲ་བྱས་ནས་འོ་དེ་འདྲ་བྱས་ནས་ད་འདོན་དུས་ག་ལ་དངོས་གནས་བསགས་གནང་ན་ཡག་པོ་རེད། བཟང་སྤྱོད་བསགས་བྱས། བཟང་སྤྱོད་བསགས་བྱས། ཚིགས་བཅད་དང་པོ་དེ་ཁ་སང་ངས་མ་ཞུས་སོང་ངས། འོ་ད་ཚིགས་བཅད་དང་པོ་ཁོ་རང་བརྒྱ་ཙམ་འདོན། ཨེ་ནི་གཉིས་པ་དེ་སྒང་ལ་གཉིས་པ་བརྒྱ་ཙམ་འདོན། ཨེ་ནི་དེ་འདྲ་དེ་འདྲ་བྱས་ནས་ཨེ་ནི་ཚིགས་བཅད་འོ་རེད། བཟང་སྤྱོད་ལ་དེ་ཡོད་རེད། ཚིགས་བཅད་63ཡོད་རེད། མཁྱེན་སོང་ང་། བླ་མ་50པ་ལ་50ཐམ་པ་རེད་བ། ཚིགས་བཅད་50རེད་བ། ད་དེ་ལས་ཏོག་ཙམ་མང་ང་འདུག་བ། ཚིགས་བཅད་63ཡོད་རེད། ཨ་ནི་ཚིགས་བཅད་རེ་རེ་ལ་བརྒྱ་བརྒྱ་བརྒྱ་དེ་ན་ཨ་ནི་མང་པོ་ཞིག་རེད་སོང་བ་ད། འོ་དེ་འདྲ་བྱས་ནས་ནི་དེ་འདྲ་བསགས་གནང་ན་ཡག་པོ་རེད། སྡིག་པ་ཞེ་པོ་དག་གི་རེད་ད། སྡིག་པ་ཞེ་པོ་དག་གི་རེད་ད། དཔེ་ཧང་སང་ཡ་རེད། འོ་དེ་འདྲ་རེད། འོ་དེ་བྱས་འོ་རེད། ད་དེ་གཅིག་བྱས་ད་བདུན་ཕྲག་རྗེས་མ་ལ་ཡ། ང་ཚོ་དེ་ལ་ཡང་ཡང་ཀ་རི་བི་ཡན་ག་རེ་ནི་བྱེད་ཡོད་ད། ང་ཚོ་ཟིང་ཆ་ཚ་པོ་ཞུ་ཆོག་ད། ད་རོལ་དབྱངས་དེ་ཚོ་བཏང་རྗེས་ནི་ཨིན་ཇི་སྐད་མིའུ་ཟིག་ཟེར་གི་རེད་བ། མིའུ་ཟིག་བཏང་སྐད་ཤུགས་རྒྱག་གི་རེད། ད་ཁྱོད་ནི་སྐད་ཚ་པོ་ཞུ་ཆོག་རེད། བྱས་ཙང་དེ་ང་ཚོ་བདུན་ཕྲག་རྗེས་མ་ལ་ང་ཚོ་གུང་སེང་བཞག་གི་ཡིན། དེ་ཡང་སྐད་དེ་འཛུལ་གི་རེད་བ། ཆོག་མི་འདུག་བ། ཨ་ནི་ཁོ་ཚོ་ཟིང་ཆ་ཤུགས་རྒྱག་གི་རེད་ད་དེ། ཟིང་ཆ་ད་ཞོགས་ཀས་ནས་ཟིང་ཆ་ཞིག་ཉི་མ་ཁ་ཤས་ཤིག་ཁྱོན་ནས་ མགོ་དེ་ཚོ་རྒྱབ་ཀྱི་བསྡད་དགོས་ཡ་དེ་འདྲ་ཞུ་གི་རེད། འོ་དེ་ད་ག་ཚོད་བདུན་ཕྲག་རྗེས་མ་ལ་མེད་པ་བྱས། འོ་རེད། ཨ་ནི་དེ་ཞུ་ཡ་དེ་ལ་ད་ཁ་སང་ངས་བླ་མ་50་པ་ཁྲིད་སོང་ཨ། བླ་མ་50་པ་ཁྲིད་དུས་སྒང་ལ་ད་ཁྱེད་རང་ཚོ་ལོ་ད་དེང་སང་སྔོན་མ་ཡིན་ན་ང་ཚོ་མི་གངས་ལྗོངས་ཆོས་ལྡན་ནས་ཁྲིད་དུས་ལོ་གཞོན་པ་ཞེ་དྲག་ཡོད་མ་རེད། ད་ད་ལྟ་དེ་ལོ་གཞོན་པ་མང་པོ་སླེབས་འདུག་བ། དེ་ངས་ཡག་པོ་རེད་དྲན་འདུག་དཔེ་མི་སྲིད་ཡག་པོ་རེད། ད་ཁྱེད་རང་ཚོ་ཡིན་ན་ལོ་གཞོན་པ་ཡིན་ན་དངོས་གནས་དྲང་གནས་ཡག་པོ་ལྟ་དང་། རྒྱལ་བ་རིན་པོ་ཆེ་གསུངས་སོང་ཨ། བརྙན་ཐུང་ཅིག་ནང་འདུག་བ། ད་ཁྱིམ་པས་ཟིན་དགོས་ད། ཁྱིམ་པས་ཟིན་དགོས། ད་ཁྱིམ་པས་ཟིན་ཐུབ་ཁག་པོ་རེད། ད་དྲང་པོ་བཤད་ན་རེད་བ། ཡིན་ནའི་ད་ཨུ་ཚུགས་རྒྱབ་ན་གང་ལ་གང་འཚམ་ཡོང་གི་རེད། ད་གང་ལ་གང་འཚམ་ཡོང་གི་རེད། དེ་ན་ནི་ད་ང་ཚོ་ལོ་ཆེ་བ་དེ་ཚོ་ད་ག་ལེ་ག་ལེ་འགྲོ་རྒྱུ་རེད་བ། ད་ལོ་ཆུང་བ་དེ་ཚོ་ད་ཅིག་ངེས་པ་ད་ཡོད་མ་རེད། ཡིན་ནའི་ད་རྗེས་ལ་བསྡད་པའི་དབང་དུ་བཏང་ན། ད་ཅིག་དང་ཅིག་ལ་བསྡད་ཀྱི་རེད་བ་ཁོ་ཚོ། དེ་འདྲ་ཡིན་ཙང་ད། དེ་ནི་དངོས་གནས་དྲང་གནས་སློབ་གཉེར་ཡག་པོ་རྒྱག་དགོས་ད། རྒྱལ་བ་རིན་པོ་ཆེས་གསུངས་དང་སློབ་གཉེར་རྒྱག་ཁེ་བཟང་ཆེན་པོ་རེད། ཁེ་བཟང་ཆེན་པོ། ཨ་ནི་སེམས་པ་སྐྱིད་པོ་ཆགས་ཀྱི་རེད། ཟང་ངེ་ཟིང་ངེ་ཞེ་པོ་ཡོད་དུས་དཔེ་ཆ་ཅིག་ཀློག་དང་སེམས་པ་སྐྱིད་པོ་ཆགས་འགྲོ། ང་ནི་དཔེ་ཆ་ཀློག་རེད། ཨ་ནི་སེམས་པ་ཅིག་ཞེ་པོ་སྐྱིད་པོ་ཞེ་པོ་ཞིག་འདུག་སེམས་པ་སྐྱིད་པོ་ཞེ་པོ་ཆགས་འགྲོ། དེ་ནི་ཟང་ངེ་ཟིང་ངེ་ག་ཚོད་ཡོད་ན་དེ་ན་ཚ་མེད་པ་ཆགས་འགྲོ། སེམས་པ་ག་ཚོད་ཀྱི་ཟང་ངེ་ཟིང་ངེ་ཡོད་ན་དེ་ག་ཚོད་ཀྱི་ཨ་ནི་ན་ཚ་མང་ང་ཡོང་གི་རེད་ད། སེམས་པ་སྐྱིད་པོ་སེམས་པ་དེ་ཀླད་པ་ཞིག་འདུག་ཨ། ཕྱི་རྒྱལ་གྱི་སོང་ཀླད་པ་དེ་གཙང་མ་གཙང་རྐྱང་ཉར་དགོས་རེད། ཨ་ནི་དཔེ་སེམས་པ་སྐྱིད་པོ་ཆགས། ཨ་ནི་གཟུགས་པོ་སྐྱིད་པོ་ཞེ་པོ་ཆགས། ཨ་ནི་ཤི་དུས་སྒང་ལ་དཔེ་དེ་ང་སེམས་པ་སྐྱིད་པོའི་ངང་ནས་ཤི་འགྲོ་གི་རེད། མཁྱེན་སོང་ཨ། དེ་འདྲ་ཡིན་ཙང་ངས་ད་ཞུ་ཡ་དེ་རེད། འོ་ད་ལོ་ཆུང་བ་མང་པོ་འདུག་ད་བཅུ་གྲངས་ཤིག་འདུག་ཨ། བཅུ་གྲངས་ཤིག་འདུག་ད་ལོ་གཞོན་པ་དེ་ཡག་པོ་ཞེ་དྲག་རེད། དེ་ཡིན་ཙང་ད་ཁྱེད་རང་ཚོ་གི་ངས་ཁ་སང་བླ་མ་50་པའི་གི་བཤད་ཁྲིད་བྱས་རེད་བ། བཤད་ཁྲིད་དེ་ངས་ཁྱེད་རང་ཚོ་ཕུལ་བ་རེད་ད། དེ་ཡིན་དུས་ད་གནད་འགག་ཞུ་ཡ་ཅིག་ལ། ད་ཁྱེད་རང་ཚོ་ལོ་གཞོན་པ་ཁ་ཤས་ཆ་ཚང་ཐོབ་ཡོད་ད། དེ་རྒན་པ་ཡང་ཁ་ཤས་ཐོབ་ཡོད་ཀྱི་རེད། ད་ཐོབ་ཡོད་ངས་ཐོ་རྒྱབ་ཞུས་སོང་ཨ། ད་འདི་སྒང་ལ་ག་རེ་ཡོད། གནད་འགག་ག་རེ་ཡོད་ཟེར་ན། འདི་སྒང་ལ་ངས་ཁྲིད་བཞག་རྒྱུ་ཞིག་འདུག་བ། ངས་རྩོམ་བཞག་ད་ལྟ་འདི་ད་ལྟ་ངས་ཁྱེད་རང་ཚོར་ཁྲིད་ཞུ་ཡ་དེ་བཟང་སྤྱོད་ལ་ལུང་རྐྱང་མ་གཏོགས་ཡོད་མ་རེད་བ། ད་ཡིན་ནའི་ངས་ཀྱི་བཤད་ལུང་དེ་ཁྱེད་རང་ཐོབ་ཀྱི་རེད། ངས་བརྩམས་བཞག་རྒྱུ་ཞིག་འདུག་བ། ངས་བརྩམས་བཞག་རྒྱུ་གི་བཤད་ལུང་དེ་ཁྱེད་རང་ཚོ་འགྲེལ་པ་གི་བཤད་ལུང་དེ་ཁྱེད་ཚོ་ཐོབ་ཀྱི་ཡོད་རེད། ད་མ་ཆད་པ་ཆོད་ག་ད་ཡང་། ཆད་སོང་ན་ཐོབ་ཀྱི་མ་རེད་ད། ད་གཞུང་མ་དངོས་གནས་ད་ད་ལྟ་ང་ཚོ་དེ་འདྲའི་རྐྱང་རྐྱང་རེད། མི་དེ་ཡོད་དུས་སྒང་ལ་ཞེ་དྲག་རང་བསམ་བློ་ཞེ་དྲག་རང་། མི་དེ་ཤི་ཚར་དུས་མི་དེ་རྩ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད། འོ་དེ་ནས་གཞུག་མ་དེ་བ་ལ་ཨོ་ད་སྒོམ་སྡེ་ལྷ་རམས་པ་གིས་དེ་ནས་སྔོན་མ་དེ་ཅི་ཡོད། ཁོ་རང་གསུང་འབུམ་ནང་ཐོན་གྱི་འདུག་ད་བླ་མ་50་པའི་བཤད་ལུང་བཤད། ཁ་སང་བླ་མ་50་པའི་གི་ནི་ཁ་སང་དུ་འགྲེལ་པ་དང་། ཨ་ནི་བཟང་སྤྱོད་སྨོན་ལམ་གྱི་འགྲེལ་པ། ཨོ་ད་དེ་ཚོ་ལུང་རྒྱུན་ཡོད་ན་མེད་ན། ད་ཏན་ཏན་ཡོང་གི་རེད་ད། ཞུ་མ་ལྷག་པར་དུ་བོད་ནས་ཡོང་གི་རེད་དྲན་འདུག་ངས། ཨོ་ཡོང་དུས་ད་ཡོད་མ་རེད། སུ་གཅིག་ལ་ཡོད་མ་རེད། ད་ཁྱེད་རང་ཚོ་ལ་ཡོད་རེད་ད། ཨོ་ད་གཞུག་མ་གཅིག་བྱས་ན་ཁྱེད་རང་ཚོ་རྩ་ནས་ཞུ་དགོས་བྱེད་ཀྱི་རེད་ད། ཨོ་ངའི་ལུང་རྒྱུན་དེ་ཚོ་གང་ངའི་བཤད་རྒྱུན་ལུང་རྒྱུན་ཆ་ཚང་ཁྱེད་རང་ཚོ་ལ་རག་གི་ཡོད་རེད་ད། ངས་སོང་ཨ། ཨོ་གཞན་དག་སུ་གཅིག་ལ་ཡོད་མ་རེད་ད། ཨོ་ད་གཞུག་མ་གྲྭ་པ་དེ་འདྲས་ཡང་ཁྱེད་རང་ཚོ་ལ་ད་ཕྱག་འཚལ་བ་བྱེད་ཀྱི་རེད་ད། ཤེས་ལུང་། ཨོ་ད་བརྒྱུད་པ་དེ་བརྒྱུད་པ་སུ་གཅིག་ལ་ཡོད་མ་རེད་བ། ད་སུ་གཅིག་ལ་ཕུལ་ཡོད་མ་རེད་བ། ཨོ་ད་ཁྱེད་རང་ཚོ་ལ་ངས་ཁ་སང་བླ་མ་50་པའི་གི་ང་རང་གི་བྲིས་བཞག་ཆོག་གི་འགྲེལ་པ་གི་ཐོག་ནས་བཤད་ལུང་འདི་ཁྱེད་རང་ཚོ་ཐོབ་ཡོད་ད། དེ་ཐོ་རྒྱག་དགོས་ད། ཨ་ནི་ད་རྒན་ལགས་ཀྱིས་འདུག་སེ་བཤད་འགྲེལ་པའི་ཐོག་ནས་ནི་ང་ཚོ་བཤད་ལུང་ཐོབ་སོང་ཟེར་ན། ད་ཁྱེད་རང་ཚོ་ངེད་ཀྱི་འགྲེལ་པ་གི་བཤད་ལུང་དེ་ཁྱེད་རང་ཚོ་ཐོབ་ཡོད་ད། རང་མ་འོངས་པ་ལ་རྩད་གཅོད་བྱེད་མཁན་དེ་ཡོང་སྲིད་ཀྱི་རེད་ད། ཨོ་ད་སོ་སོ་སོ་དཀའ་ངལ་འདྲ་བོ་བྱེད་ཀྱི་འདུག་སྟེ། མི་དེ་ཤི་ཚར་དུས་མི་དེ་རྩ་ཆེན་པོ་ཞིག་ཆགས་འགྲོ་རེད་ད། ཨོ་དེ་རེད། མ་ཤི་གོང་ལ་ང་ཚོ་གང་ག་དེ་ཨར་ཊིསི་གང་ག་དེ་འདྲ་རེད་བ། ཨར་ཊིསི་སྔོན་མ་ཤི་མ་ཤི་གོང་ལ་དཔེ་སྐྱོ་པོ་ཞིག་རེད་ད་ཁོང་ཚོ། དཔེ་དེ་པེན་ཊར་དེ་འདྲ་འདུག་བ། ཁེ་ཁེ་མཐོང་ཡོད་མ་རེད། ཁེ་ཁེ་ཡོད་མ་རེད། ཁོང་ཚོ་ཨ་ནི་བྲིས་མཁན་དེ་ཚོ་སྐྱོ་པོ་ཞིག་རེད་ཁོ། དཔེ་མི་ཚང་སྐྱོ་པོ་སྐྱོ་པོ་དཔེ་སོ་སོ་ཟས་སོང་དང་དང་ཟེར་མ་ཡོད་མ་རེད། ད་ཁོང་ཚོ་ཤི་ཚར་དུས་ད་ཨར་ཊི་དེ་ཚོ་ལ་ག་འདྲས་པེན་ཊི་དེ་ཚོ་ལ་མི་ལི་ཡོན་མི་ལི་ཡོན་ག་ཚོད་གོང་ཆེན་པོ་ཆགས་དང་། ཨོ་དེ་ནང་བཞིན་ད་གཞུག་མ་ང་ཤི་ཚར་ན་ཏན་ཏན་རྩ་ཆེན་པོ་ཆགས་ཀྱི་རེད། ད་ངས་དེ་ངས་བཤད་ཐུབ། ད་ད་ལྟ་ང་ཚོ་ད་དེ་འདྲ་དེ་འདྲ་ཞིག་བསྡད་བསྡད་ཡོད་རེད་བ། ཨོ་དེ་རེད། ད་སོ་སོ་བསྟོད་ར་བཏང་མཁན་རེ་ཆགས་ཟིན་དུས་ཏན་ཏན་ཆགས་ཀྱི་རེད་དེ། དེ་ཡིན་ཙང་ད་ཁྱེད་རྣམ་པ་ཚོ་ངས་ཁྲིད་བཞག་རྒྱུ་འཆད་ཁྲིད་བྱས་བཞག་རྒྱུ་དེ་བཤད་ལུང་བརྒྱུད་པ་དེ་ཆ་ཚང་ལོ་གཞོན་པ་དང་རྒན་པ་ད་སུ་ཡིན་ན་ཁྱེད་ཚོ་ཆ་ཚང་ཡོད་རེད་ད། མ་ཆད་པ་བྱེད་དགོས་རེད། ཆད་སོང་ན་ཡོད་མ་རེད་ད། ཨ་ནི་སོ་སོ་ལ་ཨ་ནི་དེ་བླ་མ་བརྒྱུད་པའི་གི་ཨ་ནི་རྩ་ནས་འདྲ་གི་མ་རེད། རྩ་བ་ཉིད་ནས་འདྲ་གི་མ་རེད། དཔེ་ཁྲིད་འགྲོ་བ་དང་སོ་སོ་རང་གིས་ཀློག་པ་གཉིས་འདྲ་གི་མ་རེད། བླ་མའི་བྱིན་རླབས་ཤིག་འདུག་བ། བླ་མ་དེ་ཐེབས་ཆག་བྱས་ན་ང་ནང་བཞིན་ཐེབས་ཆག་བྱས་ན་ཁྱེད་རང་བྱིན་རླབས་ཁྱོན་འདྲ་གི་མ་རེད་ད། ཁྱེད་རང་ཚོ་ངས་བཤད་བཞག་ནས་ནི་གཞུག་མ་ཅིག་ཀློག་དང་གོ་བ་མི་འདྲ་བ་ལེན་ཐུབ། ལམ་སང་གོ་བ་དེ་དཔེ་ཡག་པོ་སེམས་ལ་འཇགས། སེམས་ལ་འཇགས་པ་ཙམ་དུ་མ་ཟད་པའི་སེམས་ལ་དཔེ་ཕན་པོ་རེད་པ། ཨོ་དེ་འདྲས་ཡོད་རེད། དེ་ཚོ་དཔེ་ཆ་བཀླགས་ན་དེ་དག་ཁ་ཐུག་ཁ་ཐུག་ཏོག་ཙམ་ཏོག་ཙམ་ཧ་གོ་གི་རེད་དེ། ཡོད་མ་རེད། ཨ་ནི་ཡང་ཞེ་དྲག་ཏན་ཏན་ཡག་པོ་ཅིག་ཧ་གོ་གི་མ་རེད། ཨ་ནི་ངས་འགྲེལ་བཤད་རྒྱབ་ཡིན་ཙང་ད་འགྲེལ་བཤད་དེ་གསལ་པོ་ཧ་གོ་བ། ཨ་ནི་གོ་བ་ལྷག་པོ་གོ་བ་དམིགས་བསལ་གྱི་ལྷག་པོ་གོ་བ་ལྷག་པོ་གོ་ཡ་ཡོད་རེད། ཨ་ནི་བླ་མ་བརྒྱུད་པའི་བྱིན་རླབས་ཡོད་རེད། བྱས་ཙང་འོ་དེ་འདྲ་ཡིན་ཙང་འོ་ད་རྣམ་པ་ཚོ་ད་ལྟ་ད་ལོ་གཞོན་པ་མང་པོ་འདུག་ང་དགའ་པོ་བྱུང་། དཔེ་མི་སྲིད་དགའ་པོ་བྱུང་། འོ་དེ་འདྲ་ཡིན་ཙང་ཁྱེད་རང་ཚོ་ཉར་དགོས་རེད་ད། ཐོ་རྒྱབ་ཡིན་གཅིག་མིན་གཅིག་ཐོ་ཡིན་གཅིག་མིན་གཅིག་རྒྱག་དགོས་རེད་ད། ཐོ་ཡིག་ཡིན་གཅིག་མིན་གཅིག་ཉར་བྱས། ད་ངས་ཀྱི་བཟང་སྤྱོད་སྨོན་ལམ་གྱི་འགྲེལ་པ་དེ་གི་བཤད་ལུང་དེ་ཁྱེད་རང་ཚོ་ལ་ཡོད་རེད། ད་སྤྱིར་བཏང་བཟང་སྤྱོད་སྨོན་ལམ་ལ་ལུང་རྐྱང་མ་དེ་ཡོད་མ་རེད་བ། ད་ཁྱེད་རང་ལུང་རྐྱང་དེ་ཡང་རག་ཡོད་རེད། ཨ་ནི་ངས་བྲིས་པའི་ད་ལྟ་བཟང་སྤྱོད་སྨོན་ལམ་གྱི་འགྲེལ་པ་ཀུན་བཟང་མཆོད་པའི་ཀུན་བཟང་མཆོད་སྤྲིན་ཟེར་ཡ་གི་འགྲེལ་པ་དེ་གི་བཤད་ལུང་དེ་ཁྱེད་རང་ཚོ་ཐོབ་ཡོད། ཐོབ་ཀྱི་རེད་ད། ཨོ་ད་མ་བརྗེད་པ་བྱེད་དགོས་ད། ཨོ་དེ་རེད། ཨོ་དེ་འདྲ་རེད། ཡ་ཡ་ད་ཨ་ནི་ད་ཁྱེད་རང་ཚོ་དྲི་བ་དྲི་བ་བཞག་རོགས་བྱེད་ཟེར་དུས་ད་ཨ་ནི་དྲི་བ་ཡོད་ན་དྲི་བ་གཅིག་བཏང་དང་ལ་ཉན་ལ། ལ་ང་ལ་དྲི་བ་ཅིག་ཡོད། གསུངས་དང་། དྲི་བ་དེ་འདི་ཡིན། ཁ་ཕི་རྡོ་རྗེ་དམ་ཚིག་གི་འདིའི་སྐབས་ལ་མཆོད་པ་ཞིག་འདུག་བ། མཆོད་པ་དེ་ང་ཚོས་དེ་པ་དེ་རྒྱན་དེ་ཧྥེ་དེ་མིན་པ་ལ་ང་ཚོས་མཎྜལ་ཕུལ་བཞག་ན་འགྲིག་གི་ཡོད་ན་གཅིག་པ་ཡིན་ན་ག་འདྲ་ཡིན་ན། ག་འདྲ་ཡང་ཅིག་གསུངས་དང་། ཁ་ཕི་རྡོ་རྗེ་དམ་ཚིག་སྐབས་ལ་མཆོད་པ་ཕུལ་ཡ་ཞིག་འདུག་བ། མཆོད་པ་དེ་ལ་ང་ཚོས་ནམ་རྒྱུན་ནས་པ་དེ་རྒྱན་དེ་ནི་དེ་ཅིག་ཡོད་བ། འདི་མིན་པ་བྱས་འདིའི་ཚབ་ལ་ང་ཚོས་ཡ་མཎྜལ་དེ་འདྲ་ཕུལ་བ་ར་བྱས་ན་འགྲིག་གི་ཡོད་ན་མེད་ན། ཕལ་ཆེར་འགྲིག་མདོག་ཁ་པོ་རེད་བ། འདི་ལ་གནད་འགག་ཞེ་དྲག་མི་འདུག་བ། ཨ་ཀམ་པ་དེ་ཟེར་དོན་རང་རེད། ད་མཎྜལ་ནང་ལ་ཡང་ཨ་ཀམ་པ་དེ་དེ་ཞེ་དྲག་རེད་བསམ་བཏང་ན་ད་ཕལ་ཆེར་མོས་པ་གཞན་དག་ཡོང་གི་རེད་བ། ཤེས་ད་ལྟ་དེ་ཨ་ཀམ་ཟེར་བ། མཆོད་ཡོན་རེད་བ། པ་དེ་ཞབས་བསིལ་བྱས། མཆོད་ཡོན་ཞབས་བསིལ་མེ་ཏོག་རེད་བ། པ་དེ་པུཤ་པེ་དུ་པེ་ཨ་ལོ་ཀེ་གན་དེ་ནེའུ་དེ་ཟེར་དུས་ཕལ་ཆེར་ངས་བྱས་ན་འདི་ཁོ་རང་དུམ་དེ་ཡང་མེད་འགྲོ། ཡང་མཎྜལ་ཕུལ་དེ་ནས་ཡང་དེའི་བར་ལ་དེ་དུས་ཚོད་མང་པོ་འགོར་འགྲོ་རེད་བ། ཡང་ཨར་ཀམ་ཟེར་དུས་སྒང་ལ་དཔེ་ཡང་ད་ག་ནང་བཞིན་ངས་ཞུས་པ་ནང་བཞིན་དཔེ་འཇིག་རྟེན་ཁམས་ཡོངས་རྫོགས་གང་བསྡད་པ་བསམ་བཏང་བ་རེད། དེ་ནི་མཎྜལ་ཕུལ་བ་དང་གཅིག་པ་རེད་དོ། ཨར་ཀམ་ཟེར་དུས་ཞེ་པོ་ཅིག་བསམ་བཏང་། པ་དེམ་ཟེར་དུས་སྒང་ལ་མཆོད་ཡོན་བྱས། ཞབས་མཆོད་ཡོན་ཟེར་དུས་ཞལ་ལ་མཆོད་ཡ་དེ་རེད་བ། ཞལ་བཏང་ཡ་དེ་མཆོད་ཡ་དེ་རེད་བ། ཞབས་བསིལ་ཟེར་དུས་ཞབས་འཁྲུ་ཡ་དེ་རེད་བ། མེ་ཏོག་ནི་མེ་ཏོག་རེད། མེ་ཏོག་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ། དྲི་ཆབ་ཟེར་དུས་ད་ཐུགས་ཀ་ལ་བྱུག་ཡ་དེ་རེད་བ། དྲི་བཟང་པོའི་གི་ལྡེ་གུ་འོ་དེ། དངོས་གནས་བྱས་ན་ལྡེ་གུ་རེད། ལྡེ་གུ་ལྡེ་གུ་དྲི་ཆབ་ཟེར་ཞིག་འདུག་བ། ང་ཚོ་དྲི་ཆབ་ཟེར་དུས་ཆུ་རེད་བསམ་ཁོག་གི་འདུག་དེ་ཡ་དེ་ལ་གོ་ཆོག་རེད། ལྡེ་གུ་ཟེར་ཞིག་འདུག་བ། ང་ཚོ་ཙན་དན་འདུག་བ། ཙན་དན་མ་རྒྱ་གར་ལུགས་སྲོལ་ཙན་དན་དེ་མ་ཞིབ་ཞིབ་བརྡུངས་བྱས་ཨ་ནི། ལྡེ་གུ་ཟེར་ན་འདི་རེད། པེསྟ་ཟེར་གི་འདུག་བ། ཨོ་པེསྟ། ཨོ་ལྡེ་གུ་ཙན་དན་དེ་སིལ་བུ་ཞུ་བྱ་རེད་བ། ཙན་དན་དེ་སིལ་བུ། དཔེ་གཟུགས་པོ་སིལ་བུ་ཆགས་ཀྱི་རེད་བ། དེ་འདྲའི་ཙན་དན་རྒྱ་གར་ལུགས་སྲོལ་འདུག་བ། ཙན་དན་དེ་དེ་ད་འདི་ཁ་ཐུག་དེ་ལ་ད་སྙིང་གི་ཡོད་ས་དེ་ལ་ད་ཚ་བ་ཞུ་སླེབས་ཀྱི་འདུག་བ། བྱས་ཙང་སྙིང་ཡོད་ས་དེ་ལ་ལྡེ་གུ་དེ་བྱུག་གི་རེད་བ། བྱས་ཙང་བྱུག་པ་དེ་ཐུགས་ཀ་ལ་ཕུལ་ཟེར་གྱི་འདུག་བ། ཐུགས་ཀ་ལ་ཕུལ་ཟེར་དུས་ད་སྙིང་ག་ལ་ཕུལ་དགོས་རེད་བ། དེ་བྱུག་ཡ་དེ་རེད་བ། འདུག་བྱས་ནས། བྱུག་དུས་ནི་སིལ་བུ་ཞུ་ཆགས། རྒྱ་གར་རྣམས་ཚ་བ་ཚ་བ་ཆེན་པོ་དང་ད་དེ་ཁེ་ན་ཌ་ལ་ད་དེང་སང་རེད་མ་གཏོགས་ཅིག་དགུན་ཁ་ད་ཁྱོན་ནས་ད་ལྡེ་གུ་ལྡེ་གུ་ཅིག་ད་ལས་མི་དགོས་ཟེར་དེ་འདྲ་རེད། སངས་རྒྱས་ལ་ལྡེ་གུ་ཕུལ་ན་ད་སངས་རྒྱས་ཀྱིས་ད་སྐུ་མཁྱེན་ང་ལྡེ་གུ་ཏོག་ཙམ་མི་དགོས། ང་རང་དྭངས་མོ་ཞིག་མི་འདུག་ཟེར་ཡ་དེ་འདྲ་གསུང་ཡ་ཉེན་ཁ་ཡོད་རེད། ཡ་ཡ་འགྲིག་ཤག་འགྲིག་ཤག་ཁྱེད་སོ་སོའི་མཚན་དེ་གསུང་ཨ་ནི་ད་མི་གཞན་དག་དུ་བ་ཁ་སོ་རེད། ངས་ཧ་གོ་མི་འདུག་ཁྱེད་རང་ཚོ་མཚན་དེ་གསུངས་དང་ཁྱེད་རང་ཚོ། ལགས་སོ། ང་དེ་ཨ་རི་ནས་ཞུ་གི་ཡོད། ངའི་མིང་ལ་ཀརྨ་བསམ་གཏན་ཡིན། ཨོ་ཡ། ངའི་མིང་ལ་གཡང་འཛོམས་ཡིན། ཨོ་ཡ་འགྲིག་ཤག་འགྲིག་ཤག་ཐུགས་རྗེ་གནང་། ད་དྲི་བ་གཉིས་པ་དེ་ཡོད་པས། དགེ་བཤེས་ལགས་ང་ལ་ཅིག་དྲི་བ་ཅིག་ཡོད། ལགས་སོ། ཁྱེད་རང་སུ་ཡིན་ནམ། ངའི་མིང་ལ་དབང་ཕྱུག་ཟེར་གྱི་ཡོད། ང་ད་ཀ་ལི་ཧྥོར་ནི་ཡ་ནས་ཡིན་ལགས་དགེ་བཤེས་ལགས། ལགས་སོ་ལགས་སོ་ལགས་སོ། ངས་ད་ལྟ་དེ་དྲི་བ་དེ་མ་ཞུས་གོང་ལ་དགེ་བཤེས་ལགས་ལ་ད་དེ་སྐྱབས་འཇུག་ཞུ་ཡ་དེ་ལ་དཔེ་བཞག་ན་དེ་ང་ཚོས་བཀའ་འདྲི་ཞུ་དུས་ཙམ་པ་རེ་ཀོར་ཌིང་དེ་ མེད་ན་ཡག་ག་མེད་ན་བསམ་པ་རེ་བྱུང་། འདི་ལ་ཐུགས་གཅིག་གནང་རོགས། དགོངས་བསམ་བཞེས་རོགས་གནང་། ག་རེ་ཟེར་ན་ད་ཡུ་ཊུབ་ལ་འགྲོ་དུས་ཙམ་པ་ཡང་མི་དེ་ཚོ་ལ་ཆབས་ཅིག་ཁ་ཤས་ལ་ད་དེ་མེད་ན་བསམ་པ་རེ་བྱུང་སོང་། ད་དེ་དགོངས་བསམ་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་ངས་ད་ལྟ་དེ་སྐྱབས་འགྲོ་ཞུ་ཡ་དེ་ད་ལྟ་དེ་ཁ་སང་དགེ་བཤེས་ལགས་ཀྱིས་བླ་མ་50། གངས་རི་ར་བས་བསྐོར་བའི་ཞིང་ཁམས་ན། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།